བོད་དོན་དཔྱད་གླེང་གསན་གཟིགས་གནང་མཁན་ཚང་མ་ལ་ལོ་གསར་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གི་ཨ་ནི་བརྗོད་གཞི་འདི་ཨ་རི་དང་རྒྱ་ནག་གཉིས་ཀྱིས་ཨ་ནི་འགྲན་རྩོད་བྱེད་པའི་གི་དུས་རབས་དེ་ལ་ཨ་ནི་བྷའི་ཌེན་སྲིད་གཞུང་གི་ངོས་ནས་ཨ་ནི་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་ང་ཚོ་གིས་དཔྱད་གླེང་ཞུ་གི་ཡོད། དེ་རིང་དཔྱད་གླེང་ཞུ་ཡུལ་ལ་ཨ་ནི་རྒྱལ་སྤྱིའི་བོད་དོན་ལྟེ་གནས་ཁང་གི་ཨ་ནི་འགན་འཛིན་བར་བརྒལ་གྱི་ཨ་ནི་འགན་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་གདན་འདྲེན་ཞུས་ཡོད། རྒན་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བསྟན་ལགས་ཐུགས་རྗེ་གནང་། རྒན་ལགས། ད་ལྟ་བོད་དོན་དཔྱད་གླེང་གི་ད་གང་ལྟར་ལོ་གསར་བ་གི་ལས་རིམ་དེ་ལ་ཞལ་བཞེས་གནང་བ་དང་ཨ་ནི་ང་ཚོ་གི་བརྗོད་གཞི་དེ་གལ་ཆེན་པོ་ཆགས་བསྡད་འདུག་ཨ་ནི་རྒན་ལགས་འདྲ་བོ་ཆ་མཚོན་པ་ཡིན་པ་ཡིན་ན་ཨ་ནི་སྤྱི་ལོ་2008་ཙམ་ནས་སོང་བྱས་དམིགས་བསལ་གྱི་ཨ་རིའི་གཞུང་དང་དེ་ཚོ་གི་ཐོག་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱག་ལས་མང་པོ་ཞིག་གནང་ཡོད་དུས་ཡང་ང་ཚོ་གི་བརྗོད་གཞི་འདི་སྒང་ནས་ང་ཚོ་གི་བཀའ་མོལ་ཞུས་ན་ཡང་ཅིག་གནས་ཚུལ་མང་པོ་ཞིག་ང་ཚོ་གསན་གཟིགས་གནང་མཁན་གཞོན་སྐྱེས་མང་པོ་ཞིག་ཡོད་ཀྱང་འདི་ཚོ་སྒང་ལ་ང་ཚོ་གི་གོ་བརྡ་འཕྲོད་ཡ་དང་འདི་ཚོ་གི་དམིགས་བསལ་ཅིག་ཡོང་གི་རེད་བསམ་གྱི་འདུག་ངས་རྒན་ལགས་བཀའ་འདྲི་ཞུ་ཡ་དེ་ཐོག་མ་དེ་འདི་ཡིན། ད་ཨ་རི་དང་རྒྱ་ནག་གཉིས་ད་གང་ལྟར་དུས་རབས་21་ད་ང་ཚོ་གི་ད་ལྟ་ད་འདི་གི་དུས་རབས་ནི་གི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་གཉིས་ཅིག་ཆགས་བསྡད་ཀྱི་ཡོད་རེད། དཔལ་འབྱོར་གྱི་ཡིན་ན་ཆ་ན་དཔལ་འབྱོར་དང་སྲིད་དོན་དམག་ཨ་ནི་ཅིག་འཇམ་པོའི་སྟོབས་ཤུགས་ད་གང་ལྟར་གནས་ཚུལ་མང་པོ་ཞིག་ཐོག་ནས་རྒྱ་ནག་དང་ཨ་རི་གཉིས་ཀྱི་ད་གང་ལྟར་སྟོབས་ཤུགས་དེ་དུས་རབས་21་གི་ད་གང་ལྟར་ཨིན་སྐད་ཐོག་ཞུས་ན་two great powers འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་ཕྱོགས་གཞན་པ་ཞིག་ནས་ལྟ་བ་ཡིན་པ་ཡིན་ན་ཨ་རི་དང་རྒྱ་ནག་གཉིས་དེ་གི་ཅིག་འབྲེལ་བ་དང་དེ་ཚོ་གི་ཐོག་ནས་ཅིག་ང་ཚོ་གི་ཡང་ལྟ་སྟངས་གཞན་པ་ཞིག་ལྟ་བ་ཡིན་ན། ད་1972་གི་ཨ་ནི་སྤྱི་ཟླ་2་པ་གི་ཨ་ནི་ཚེས་21་ལ་ད་ལྟ་རི་ཅཱར་ནིག་སན་ད་ཨ་རི་གི་སྲིད་འཛིན་ཟུར་པ་དེ་རྒྱ་ནག་ལ་ཕེབས་བྱས་ཨ་ནི་རྒྱ་ནག་དང་འབྲེལ་བ་བཙུགས་པའི་གི་ད་དུས་སྐབས་དེ་ནི་ད་གང་ལྟར་ཧེན་རི་ཀི་སིན་ཇར་དང་དུས་སྐབས་དེ་གི་རྒྱ་ནག་གི་མའོ་དང་ཨ་ནི་དེ་ཚོ་གི་དཔོན་རིགས་དེ་ཚོ་བརྒྱུད་བྱས་ཨ་ནི་ཅིག་རྩིས་བྱས་ད་གང་ལྟར་2021་པ་གི་བརྩིས་པ་ཡིན་ན། རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་ད་གང་ལྟར་སྐྱོ་ཤོས་ཅིག་གི་གནས་སྐབས་ཅིག་དེ་འདྲའི་ཅིག་གི་ཆགས་བསྡད་ཀྱི་འདུག་གང་ལྟར་ཅིག་དཔེ་མཚོན་ཁ་ཤས་ཞུ་བ་ཡིན་ན་ང་ཚོ་གི་ཏོག་དབྱིབས་རིམས་ནད་འདི་གིས་ཨ་རི་དང་རྒྱ་ནག་གི་འབྲེལ་བའི་ཐོག་ལ་ཡང་ཅིག་རྐྱེན་མང་པོ་ཅིག་འཕྲད་ཡོད་རེད། ཨ་ནི་ད་ལྟ་ཉེ་ཆར་བྷའི་ཌེན་སྲིད་གཞུང་གིས་རྒྱ་ནག་ལ་འཚོགས་ལ་ཉེ་བའི་གི་ཨ་ནི་ཨོ་ལིམ་པིག་སི་དང་དེ་ཚོའི་ཐོག་ལ་ཡང་ཅིག་གནད་ཡོད་མི་སྣ་ཕེབས་ཀྱི་མེད་ལ་ཁྱབ་བསྒྲགས་གནང་ཡ་དེ་ཚོ་གི་གནས་ཚུལ་ཆགས་བསྡད་ཡོད་རེད། ཨ་ནི་ཝི་གོར་དང་བོད་ཀྱི་གནས་ཚུལ་ཧོང་ཀོང་དེ་ཚོ་གི་གནས་ཚུལ་བརྟེན་བྱས་རྒྱ་ནག་གི་དཔོན་རིགས་དང་རྒྱ་ནག་གི་ད་གང་ལྟར་ཚོང་པ་དང་རྒྱ་ནག་གི་སློབ་ཕྲུག་དང་དེ་འདྲའི་མང་པོ་ཅིག་ལ་ཡང་ཅིག་སེང་ཤན་སྤྲད་ཡ་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། ཨ་ནི་ཉེ་བའི་ཆར་ལ་ད་གང་ལྟར་གྷ་ལ་སི་གོ་གི་ཅིག་ཁོར་ཡུག་ཚོགས་ཆེན་འདི་སྒང་ལ་ཡང་རྒྱ་ནག་མཉམ་ཞུགས་མ་བྱས་ཡ་ད་གང་ལྟར་གནས་ཚུལ་མང་པོ་ཅིག་ལ་བརྟེན་བྱས་ད་འདི་དུས་ཚོད་འདི་ལ་ད་གང་ལྟར་ཨ་རི་དང་རྒྱ་ནག་གཉིས་ཀྱི་ཅིག་འབྲེལ་བ་དེ་ཅིག་སྔར་ལ་མེད་པའི་གི་ཅིག་འབྲེལ་བ་སྐྱོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གནས་སྟངས་ལྟོས་པ་ཡིན་ན་ང་ཚོ་ད་གང་ལྟར་བོད་ཀྱི་གནས་ཚུལ་ལ་ང་ཚོ་གི་བཟང་ཕྱོགས་ཀྱི་ངོས་ནས་ཡང་ཅིག་ལྟ་སྟངས་ག་འདྲ་ཞིག་ཡོད་རེད། ཡང་མིན་ན་ང་ཚོ་གི་དུས་སྐབས་དེ་འདྲ་ཞིག་ལ་ང་ཚོ་གདོང་ལེན་ག་རེ་ག་རེ་གནང་ཐུབ་ཀྱི་རེད། ཡང་དུས་སྐབས་དེ་འདྲ་ཞིག་སླེབས་དུས་ང་ཚོ་བོད་མི་ཚོ་ལ་གོ་སྐབས་ག་རེ་ག་རེ་ཞིག་ཡོད་ན། རེད། ད་ལྟ་ཁྱེད་རང་གིས་སྡོམ་བསྐྱོན་པ་ནང་བཞིན་གྱི་ང་ཚོས་ད་ག་དེ་འདྲ་རང་བསམ་གྱི་ཡོད་མཐོང་གི་འདུག་ག་བྱས་ནས་ཨ་རིའི་ནང་ལོགས་ལ་ཡིན་ན་སྔོན་མ་ནས་རྒྱ་ནག་ལ་འདུག་ཚོང་འབྲེལ་གྱི་འབྲེལ་བ་བྱས། རྒྱ་ནག་ལ་འདུག་ཕར་འབྲེལ་བ་ཡག་རུ་བཏང་ན་ཨ་ནི་ལུང་པ་འདི་ནང་ལོགས་ལ་འགྱུར་བ་ཕྱིན་བྱས་ནས་ཨ་ནི་བཟང་སྤྱོད་ཀྱི་ངོ་བོ་ལ་འགྱུར་གྱི་རེད་བསམ་བྱས་ནས་མི་མང་པོ་གིས་འདུག་རེ་བ་ཞེ་དྲག་བརྒྱབ་རེད་བ། ཡིན་ནའི་ད་ལོ་ནས་ལོ་བསྟུད་ནས་ཕ་གིའི་ཚོང་འབྲེལ་གྱི་འབྲེལ་བ་དེ་ཚོ་ནི་ཚང་མ་ཁ་གསལ་པོ་ཆགས་པ་རེད། ཚོང་བཙུགས་ནས་རྒྱ་ནག་ལ་ཕར་འགྲོ་དུས་ཙམ་པ་ཁོ་རང་ཚོའི་རྒྱ་མི་གི་ངོས་ཕྱོགས་ནས་ག་དུས་ཡིན་ནའི་ཚོང་དེ་ནས་ཨ་ནི་སྦྱོང་བརྡར་དང་རིག་པ་དང་དེ་ཚོ་ཚང་མ་ཚུར་ལེན། ཨ་ནི་མཐའ་མ་དེ་ལ་ཨ་ནི་དཔལ་འབྱོར་དང་ཚང་མ་རྒྱ་ནག་རང་ལ་རག་ཡ་མ་གཏོགས་ཨ་མི་རི་ཀ་གི་ཚོང་འབྲེལ་དེ་ཚོ་དང་པོ་དངུལ་བཟོས་མ་གཏོགས་གཞུག་གུ་ལ་གང་ཡང་མེད་པ་དེ་ཚོ་ཚང་མ་ཡར་མཐོང་། ཨ་ནི་ད་ལྟའི་དོན་དུ་ཏོག་དབྱིབས་ཀྱི་ན་ཚ་དང་དེ་ཚོའི་སྒང་དེ་གདོང་ལེན་བྱེད་སྟངས་དང་དེ་ཚོ་ཚང་མ་བརྩིས་དུས་ཙམ་པ་ཨ་མི་རི་ཀ་ནང་ལོགས་ལ་རྒྱ་ནག་ལྟ་ཕྱོགས་ཏན་ཏན་འགྱུར་བ་མང་པོ་ཕྱིན་བསྡད་ཡོད་རེད་བ། ཨ་ནི་དེའི་ཁོར་ཡུག་དེའི་ནང་ལོགས་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཡ་དང་དེ་ཚོ་མང་པོའི་ནང་ལོགས་ལ་ཁོང་ཚོས་ དོ་སྣང་བྱེད་ཡག་གི་དུས་ཚོད་དེ་ལ་ཨ་ནི་འཛམ་བུ་གླིང་ནང་ལོགས་ནས་རྒྱ་ནག་ལ་ལྟ་ཕྱོགས་ཆ་ཚང་སྤྱི་ཡོངས་ནས་འགྱུར་བ་འགྲོ་ཡ་འདི་ཁོར་ཡུག་འདི་བུ་དེ་ང་ཚོ་བོད་པའི་གནད་དོན་འདི་སྒང་ལ་རྒྱབ་སྐྱོར་ཤུགས་ཆེ་རུ་བཏང་ཡ་ག་རེའི་ཐོག་ལ་བཏང་ཡ་ཡོད་མེད་ད་འདི་ཚོ་ཚང་མ་ང་ཚོ་གོ་སྐབས་ཡོད་རེད་བསམ་གྱི་འདུག་འདིའི་ཁོར་ཡུག་འདི་བུ་དེ་ད་དཀའ་ངལ་གཅིག་འདི་ཡང་གོ་སྐབས་ཡོད་རེད། ཡིན་ནའི་ད་ལྟ་ནད་ཡམས་འདི་གི་རྐྱེན་བྱས་ནས་ང་ཚོ་ཚང་མ་ལོ་ལས་ཀ་བྱེད་ས་སྔར་མ་ནང་བཞིན་ལས་ཀ་བྱེད་ས་གི་ཁོར་ཡུག་འདི་ཡོད་མ་རེད་པ། སྔོན་མ་ནང་བཞིན་ད་དྲ་རྒྱ་བརྒྱུད་བྱས་ནས་ལས་ཀ་བྱེད་དགོས་རེད། དུས་ཕར་མི་ཐུག་བྱས་ནས་ཡར་མར་ཕྱིན་བྱས་ནས་ལས་ཀ་ཤུགས་ཆེན་པོ་དེ་འདྲའི་སྤེལ་སའི་གི་ས་ཆ་དེ་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁོར་ཡུག་དེའི་བུ་དེ་ད་མཁས་པོ་བྱས་བྱས་ནས་རིག་པ་སྒྲིམ་བྱས་བྱས་ནས་ཨ་ནི་ང་ཚོ་འདི་གས་དེ་གོ་སྐབས་འཚོལ་ཡག་གི་དུས་ཚོད་རེད་བསམ་གྱི་འདུག་ཨ་ནི་ང་ཚོ་གལ་ཆེ་ཤོས་གཅིག་དེ་ང་ཚོས་ནི་བོད་པའི་གི་གནས་ཚུལ་འདིའི་སྒང་དེ་ལ་ཨ་ནི་མཐའ་མའི་ཐག་གཅོད་འདི་ད་བོད་པ་ཚོའི་ངོས་ཕྱོགས་ནས་ཨ་ནི་ཤུགས་བཏོན་དགོས་ཡ་དེ་རེད་པ། ནུས་པ་བཏོན་དགོས་ཡ་དེ། ཨ་ནི་འདིའི་དུས་ཚོད་དེ་ལ་ང་རང་ཚོ་འདི་གའི་ནང་ཁུལ་ལ་སོ་སོ་སོའི་གི་ཨ་ནི་འདི་གཅིག་སྒྲིལ་དེ་ཤུགས་ཆེར་བཏང་། ང་རང་ཚོའི་གི་ཨ་ནི་སོ་སོའི་གི་ཡོད་པ་དེ་ཚོ་ད་ག་རེ་ཤུགས་ཡོད་པ་དེ་ཨ་ནི་ཆེ་རུ་ག་ཚོད་བཏང་ཐུབ་ས་རེད། ག་འདྲས་བྱེད་ཐུབ་ས་རེད། ང་ཚོ་འདི་བལྟ་ཡག་གི་དུས་ཚོད་དེ་རེད་བསམ་གྱི་འདུག་ད་ལྟའི་དུས་ཚོད་དེ་ལ། མཐའ་མ་དེ་ལ་ཕྱིའི་རྒྱལ་ཁབ་ཚོས་ཀྱི་རྒྱབ་སྐྱོར་ག་རེ་བྱས་ནས་མ་བྱས་ནས་ཨ་ནི་བོད་པའི་དཀའ་རྙོག་དེ་སེལ་ཐུབ་མ་རེད་པ། ང་རང་ཚོ་བོད་པ་རང་གི་ཨ་ནི་རྒྱ་ནག་བར་དུ་དེ་ལ་སླེབས་ས་ཅིག་སླེབས་རེད་པ། དེ་དུས་ཙམ་པ་ཨ་ནི་བོད་པ་དེ་ཚོ་ལ་ཁ་གཅིག་གྲགས་དང་གཅིག་སྒྲིལ་ཡོང་ཡ་ལ་ནུས་པ་འདི་སྒང་དེ་ལ་ང་ཚོ་གདོང་ལེན་བྱེད་ཡ་ཡོད་རེད་བསམ་གྱི་འདུག་ལགས་སོ། ངེད་ཀྱིས་ད་ལྟ་ཡང་བཀའ་འདྲི་ཅིག་ཞུ་འདོད་བྱུང་སོང་། ད་ལྟ་དེ་ཉེ་བའི་ཆར་ལ་ད་ལྟ་དེ་ཡང་དེ་འདྲས་ཤིག་གོ་གི་འདུག་ད་གང་ལྟར་ཨ་རི་སྲིད་གཞུང་གི་ད་ལྟ་བའི་ཌེན་སྲིད་གཞུང་གིས་གཙོས་པའི་གི་ད་གང་ལྟར་བོད་ཀྱི་གནས་ཚུལ་གྱི་ཐོག་ལ་གང་ལྟར་བོད་ཀྱི་གནས་བབ་ཀྱི་ཐོག་ལ་ལྟ་སྟངས་ཀྱི་ཐོག་ལ་ཡང་འགྱུར་བ་ཤུགས་ཅིག་ཡོང་གི་ཡོད་པའི་གི་རྣམ་པ་ཞིག་ཐོན་ཡོང་གི་འདུག་ཨོ་བྷ་མ་རྒྱ་ནག་ལ་ཕྱིན་བྱས་གང་ལྟར་བོད་དེ་རྒྱ་ནག་གི་ཅིག་མངའ་ཁོངས་ཅིག་ཡིན་པ་དེ་ཁོ་རང་ཚོ་གིས་དེ་སྐབས་དུ་གསལ་བསྒྲགས་ཤིག་གནང་ཡོད་རེད། ཨ་ནི་ཡང་ད་ལྟའི་གི་དུས་ལ་བའི་ཌེན་སྲིད་གཞུང་གིས་གང་ལྟར་བོད་ཀྱི་གནས་བབ་དེ་སྒང་ལ་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་ན། ད་ཨ་མི་རི་ཀ་གི་གྲོས་ཚོགས་ངོས་ཕྱོགས་ནས་བོད་དོན་སྒང་དེ་ལ་བོད་དེ་ཨ་ནི་རྒྱ་ནག་གིས་འཛིན་བཟུང་བྱས་པའི་གི་ལུང་པ་ཅིག་ཡིན་པ། Occupied country རེད། དེ་གྲོས་ཚོགས་ངོས་ཕྱོགས་ནས་གསལ་པོ་ཡོད་རེད་པ། ད་ལྟ་ཁྱེད་རང་གསུངས་ནང་བཞིན་ཨ་རིའི་གཞུང་ངོས་ཕྱོགས་ནས་སྔ་མོ་ཡིན་ན་ག་དུས་བཀའ་མོལ་གནང་དུས་ད་Tibet is a དེ་བོད་དེ་ཨ་ནི་ occupied དེ་ག་རེ་ཟ། བོད་དེ་ཨ་ནི་རྒྱ་ནག་གི་ One China Policy དེ་ང་ཚོས་ཀྱི་ངོས་ལེན་བྱེད་ཀྱི་ཡོད། བོད་རྒྱ་ནག་ཁོངས་གཏོགས་ཡིན་པ་ང་ཚོ་ངོས་ལེན་བྱེད་ཀྱི་ཡོད། དེ་འདྲ་བྱས་བྱས་ནས་ཁོང་ཚོས་འདི་བུ་དེ་ཡིག་ཆའི་བུ་ལ་གསལ་ཡག་འདི་ཁ་སང་ཟླ་ཉིན་བཞི་ནས་བྱས་བྱས་ནས་ཨ་ནི་ཨ་རིའི་ཕྱི་སྲིད་ཀྱི་ལས་ཁུངས་ཀྱི་ཡིག་ཆ་དེ་ཚོའི་ནང་ལོགས་ལ་དེ་ཚོ་ཡང་ཁ་གསལ་བྱས་བྱས་ནས་མ་བཀོད་ཡག་དང་དེ་འདྲས་བྱུང་ཤག་ཨ་ནི་དེའི་སྒང་དེ་ལ་དོ་སྣང་གནང་བྱས་ནས་གྲོས་ཚོགས་ཀྱི་འཐུས་མི་ཨ་རིའི་གྲོས་ཚོགས་འཐུས་མི་དེ་འདྲས་ཀྱིས་ཕར་ཕྱག་བྲིས་གནང་བྱས་ནས་གྲོས་ཚོགས་ཨ་རི་ཕྱི་སྲིད་ལས་ཁུངས་ལ་ཨ་ནི་དེ་ཚོ་མ་བཀོད་ཡག་དེ་ཚོ་ཨ་ནི་འགྱུར་བ་བཟང་ཕྱོགས་ཅིག་ངོས་ཕྱོགས་ནས་མཐོང་གི་འདུག་ག་ཅན་འདི་བདེན་པ་དེ་རེད་བསྡད་ཡོད་རེད། ཨ་ནི་དེའི་སྒང་དེ་ལ་ད་ལྟ་བོད་པའི་གི་ངོས་ཕྱོགས་ནས་ཡིན་ནའི་ད་ཉམས་ཞིབ་པ་ Michael Van Walt Raben དེ་ཁྱེད་རང་མཁྱེན་གྱི་ཡོད་རྒྱུ་རེད། ཁོ་རང་གི་དེའི་སྒང་དེ་ད་མི་ཚེ་གཅིག་གི་ད་བོད་པའི་གནས་ཚུལ་ལ་བལྟས་བྱས་ནས་ཞིབ་འཇུག་བྱས་པའི་སྐབས་དེ་ལ་དེའི་ཚིགས་བཅད་དེ་ཚོ་དཔེ་གལ་ཆེན་པོ་ཅིག་ཨ་ནི་ངོས་འཛིན་གནང་གི་འདུག་ཨང་། ག་ཅན་ནི་བོད་དོན་སྒང་དེ་ལ་གྲོས་མོལ་ཡོང་ཡ་དེ་ལ་ཨ་ནི་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་བོད་དེ་ཨ་ནི་ since ancient history ང་ཚོ་རེད་པ། ད་སྔ་མོ་ནས་བོད་དེ་རྒྱ་ནག་ཁོངས་གཏོགས་ཡིན་ཟེར་ཡ་དེ་ཁོང་ཚོས་ཀྱི་བེད་བརྒྱུད་བྱས་ནས་ཨ་ནི་མི་ཚང་མ་ལོག་ལ་དེ་བེད་མ་ཡིན་པ་དེ་རེད་ལབ་ཀྱི་ཡོད། ཨ་ནི་གྲོས་མོལ་སྒང་དེ་ལས་དེ་གན་ཅིག་བཞག་བྱས་ནས་བྱེད་དགོས་ཡོད་ལབ་ཡག་གི་གནས་ཚུལ་དེ་ག་བརྩི་ཡག་བྱེད་དུས་ཙམ་པ་དེ་བདེན་པ་མ་ཡིན་པའི་གནས་ཚུལ་དེ་ཨ་ནི་ལུང་པ་གཞན་པ་ཚོས་ཀྱི་ག་རེ་བྱས་ནས་དེ་ལ་chance བྱེད་ཀྱི་ཡོད་རེད། ཁོ་རང་གིས་ག་དུས་ཡིན་ནའི་ཁོ་རང་གིས་དེབ་ཅིག་རྩོམ་ཡོད་རེད། Tibet2020ཟེར་ཡ་ཅིག་དེའི་སྒང་དེ་ལ་གཟིགས་པ་ཡིན་ན་ཁོ་རང་གིས་དེ་ཨ་ནི་ཞིབ་འཇུག་བྱས་བྱས་ནས་ནན་ཏན་བྱས་ནས་བརྩིས་ནས་ང་གསུང་གི་འདུག་ཨ། བྱས་ཙང་དེའི་ བསམ་བློ་འདི་ཤུགས་ཆེར་ད་ད་ལྟའི་ཁོར་ཡུག་འདི་ནང་ལོགས་ལ་ང་ཚོས་ཡིན་ནའི་འདི་བཟང་ཕྱོགས་ཀྱི་འགྱུར་བ་ཅིག་རེད་བསམ་གྱི་འདུག་འདི་ཨ་ནི་བོད་པའི་གནས་ཚུལ་དེ་ལ་ཨ་ནི་བོད་དེ་ཨ་ནི་འཛིན་བཟུང་བྱས་པའི་གི་ལུང་པ་ཅིག་རེད་ལབ་ཅིང་འདི་ཧ་གོ་དགོས་ཀྱི་ཡོད་པ་དེ། ཨ་ནི་བོད་པའི་གནད་དོན་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཕ་གིའི་ཆོས་དད་རང་དབང་གི་གནས་ཚུལ་གཅིག་པོ་མ་ཡིན་པ། མི་རིགས་གཅིག་དང་ལུང་པ་གཅིག་གཞན་པ་གཅིག་གིས་དབང་སྒྱུར་བྱས་བྱས་ནས་ཨ་ནི་རྒྱ་ནག་གཞུང་གིས་དབང་སྒྱུར་བྱས་པའི་གི་ཨ་ནི་འདི་གི་དཀའ་ངལ་ཅིག་ཡིན་པ། འདི་གསལ་པོ་ཅིག་ཆགས་ཡག་གི་ད་འདིར་བ་ལམ་ཁ་ད་གདོང་ལེན་བྱེད་ཡག་ཅིག་རེད། ལགས་སོ། ད་ལྟ་གཅིག་དེ་ཡང་འདི་ད་གང་ལྟར་ཕྱོགས་གཅིག་ནས་བཟང་ཕྱོགས་ཀྱི་འགྱུར་བ་ཅིག་ག་རེ་ཡོང་གི་འདུག་ལབ་ན། ད་ལྟ་འདི་བྷའི་ཌེན་སྲིད་གཞུང་གིས་ད་གང་ལྟར་བོད་དོན་དམིགས་བསལ་འབྲེལ་ཚབ་པ་དེ་ཨ་ནི་གང་ལྟར་ལོ་གཅིག་གི་ནང་ལ་བསྐོ་ཐུབ་རེད་ལ། ད་ལྟ་ང་ཚོ་གི་སྤྱི་ཚོགས་དྲ་རྒྱ་དང་དེ་ཚོའི་ནང་ལ་ང་ཚོ་གི་ཡང་གནས་ཚུལ་མང་པོ་ཅིག་ཡང་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཐོན་ཡོང་གི་འདུག་ཡང་ཕྱོགས་གཅིག་ནས་ང་ཚོ་གི་ཡང་འདུག་བསམ་བློ་བཏང་བ་ཡིན་པ་ཡིན་ན་ཡང་ང་ཚོ་གི་ཅིག་ལྷ་སའི་དགེ་སློང་དོན་གྲུབ་ཀྱི་ཕྱག་དེབ་དང་དེ་ཚོའི་ནང་ལ་གཟིགས་པ་ཡིན་པ་ཡིན་ན་རེད། ད་གང་ལྟར་ང་ཚོ་གི་ལོ་རྒྱུས་ཀྱི་མང་པོ་ཞིག་ལྟ་བ་ཡིན་ན། ད་གང་ལྟར་ང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ལབ་ན་རེད་འདུག་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་མང་པོ་ཅིག་གི་ཡང་སོ་སོ་གི་ཁེ་ཕན་དེ་གང་ལྟར་ང་ཚོ་གི་national interest་ད་ག་དུས་ན་དང་པོ་དེ་རེད། དེ་ལས་བོད་ཀྱི་ཅིག་གནས་ཚུལ་དེ་ཡང་སོ་སོ་གི་ད་དཔེར་ན་ད་ལྟའི་གི་དུས་ཚོད་འདྲ་བོ་ཞིག་ན་དམིགས་བསལ་གྱི་རྒྱ་དཀར་ནག་གཉིས་ཀྱི་གནས་ཚུལ་ཡིན་ན་འགྲིག་འདུག་ཨ་རི་དང་རྒྱ་ནག་གི་གནས་ཚུལ་ཡིན་ན་འགྲིག་དེ་ཚོ་གི་ཡག་པོ་མ་བྱུང་བའི་སྐབས་དུ་ཡང་ཅིག་ལག་ཆ་འདྲ་བོ་ཅིག་བེད་སྤྱོད་བཏང་ཡ་ད་དེ་འདྲའི་ཅིག་ཡོང་གི་འདུག་ཡིན་ནའི་ད་ལྟའི་གི་བྷའི་ཌེན་སྲིད་གཞུང་གིས་ད་གང་ལྟར་བོད་ཐོག་ལ་འཛིན་པའི་སྲིད་བྱུས་འདི་ལ་ང་ཚོ་གིས་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཅིག་དང་དེ་འདྲའི་ཅིག་ལ་ཅིག་ངོས་འཛིན་གནང་གི་ཡོད་ན། དེ་ཚོ་གི་ང་ཚོ་གནས་སྟངས་འདི་ཚོ་ང་ཚོ་ངོས་འཛིན་ག་འདྲ་ག་འདྲ་ཞིག་གནང་དགོས་རེད། རེད། བྷའི་ཌེན་སྲིད་གཞུང་གིས་ད་ལྟ་བོད་དོན་སྒང་དེ་སྤྱིར་བཏང་ང་ཚོས་འདི་ཟེར་དགོས་རེད། ད་ལྟ་ཨ་མི་རི་ཀ་ར་བྱས་ན་ཨ་ནི་དམངས་གཙོའི་རྒྱལ་ཁབ་ཅིག་རེད་བ། ཨ་ནི་ཨ་མི་རི་ཀ་ལ་མི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་མི་གི་རང་དབང་འདི་ཨ་ནི་གལ་ཆེན་པོ་ཞིག་བརྩིས་ནས་འདི་གི་ཨ་ནི་སྒྲོམ་གཞི་འདི་སྒང་དེ་ལ་ཨ་ནི་བཏིང་བྱས་ནས་བཏིང་པའི་གི་ལུང་པ་ཅིག་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཚོའི་ལུང་པ་འདི་གི་ཕྱི་ལོགས་ལ་ཕར་བལྟས་ནས་འཛམ་བུ་གླིང་ལ་འབྲེལ་བ་བྱེད་སྟངས་འདི་སྒང་དེ་ལས་སྒྲོམ་གཞི་འདིའི་ཐོག་ནས་རེད་བ། སོ་སོ་གི་ག་རེ་གལ་ཆེན་པོ་སོ་སོའི་མི་ལ་ག་རེ་གལ་ཆེན་པོ་བརྩི་གི་ཡོད་པ་འདི་མི་གཞན་པ་ལས་འདི་འདྲས་ཀྱི་ཐོབ་ཐང་དང་རང་དབང་འདི་བསྐྲུན་དགོས་ཡ་དང་ཡོད་དགོས་ཡ་འདི་ཨ་ནི་གལ་ཆེན་པོ་བརྩི་མཁན་གྱི་ལུང་པ་ཅིག་རེད་བ། འདི་ཡིན་དུས་ཙམ་པ། ཚོང་འབྲེལ་དང་དེ་འདྲའི་གལ་ཆེན་པོ་རེད། སོ་སོའི་ལུང་པའི་གི་ཨ་ནི་སྟོབས་ཤུགས་ཡར་ཆེ་རུ་བཏང་ཡ་དང་དེ་ཚོ་གལ་ཆེན་པོ་རེད། ཡིན་ནའི་དེ་ཚོ་གདོང་ལེན་བྱེད་ཀྱི་བྱེད་ཀྱི་མི་རིགས་གཞན་པ་དང་ལུང་པ་གཞན་པ་གི་ཨ་ནི་ཅིག་རང་དབང་དང་ཨ་ནི་ཐོབ་ཐང་དང་མི་གི་ཅིག་human right values་ཡོད་རེད་བ། དེ་ཚོ་ཨ་ནི་རྡོག་རྫིས་མ་བཏང་པའི་ཐོག་ལ་ཨ་ནི་ལས་འགུལ་སྤེལ་དགོས་ཡ། དེ་འདྲས་ཀྱི་བསམ་བློ་ཅིག་འཁྱེར་བྱས་ནས་ཨ་ནི་ཕྱི་སྲིད་ལས་ཀ་བྱེད་དུས་ཙམ་པ་དེ་འདྲས་བསམ་བློ་ཅིག་འཁྱེར་བྱས་ནས་བྱེད་ཐུབ་ཡ་དེ་ཨ་ནི་རེད་བྱས་བྱས་ང་ཚོ་རྟག་པར་དེ་འདྲས་འདི་སྒང་དེ་གོམ་པ་སྤོས་ཀྱི་ཡོད་རེད། ཨ་ནི་ང་ཚོས་ཀྱི་བཀའ་མོལ་ཞུ་སའི་ཨ་མི་རི་ཀ་ནང་ལོགས་ལ་ངས་ད་བྷའི་ཌེན་སྲིད་གཞུང་ནང་ལོགས་ལ་ཕྱག་ལས་གནང་མཁན་དེ་ཚོའི་གི་དགོངས་པ་ལ་དེ་འདྲས་ཅིག་ཡོད་རེད་ཟེར་ནས་རེ་བ་དེ་ཡིན། ཨ་ནི་ང་ཚོའི་ལས་རྒྱབ་སྐྱོར་གནང་མཁན་མང་པོ་བོད་ནང་ལོགས་བོད་པའི་གི་གནས་ཚུལ་དང་དེ་ཚོ་ཨ་རི་གཞུང་ནང་ལོགས་མི་སྣ་བཀའ་མོལ་ཞུ་དུས་ཙམ་པ་ཁོ་རང་ཚོ་མང་པོ་བསམ་བློ་འདི་འདྲས་སྒང་དེ་རེད། ཡིད་ཆེས་ཡོད་པ་དེ་ཨ་མི་རི་ཀ་གི་ལུང་པ་འདི་གི་ཨ་ནི་སྡིངས་ཆ་འདྲ་པོ་ཅིག་ལུང་པ་འདི་ཡར་ཆགས་ཡག་གི་སྡིངས་ཆ་འདྲ་པོ་འདི་ཨ་ནི་ཅིག་བཟང་སྤྱོད་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་མི་ཚང་མ་ལ་ཨ་ནི་ཅིག་དམངས་གཙོ་དང་འདི་ཚོ་གལ་ཆེན་པོ་ཡིན་པའི་གི་སྒྲོམ་གཞི་འདི་ཨ་ནི་ཕར་གཞན་པ་ལ་སླེབས་ཐུབ་ཡ་ཅིག་འདི་བྱེད་དུས་ཙམ་པ་བོད་པའི་གནས་ཚུལ་འདི་སྒང་དེ་ལས་འདི་འདྲས་ཀྱི་ཐོག་ནས་བལྟས་བྱས་ནས་ཨ་ནི་ང་ཚོའི་བོད་ཀྱི་གནས་ཚུལ་འདི་ག་དུས་ཡིན་ནའི་ང་ཚོས་བོད་ཀྱི་གནས་ཚུལ་འདི་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་ཅིག་གཅིག་པོ་མ་ཡིན་པར་འདི་ལས་རྒྱ་ཆེ་ས་ནས་ལྟ་དགོས་ཡ་དེ་གལ་ཆེན་པོ་ཡིན་པ། ག་ཅི་ནས་བོད་ཀྱི་ས་ཆ་འདི་དང་པོ་བོད་དེ་ལ་ཨ་ནི་གནད་དོན་སྒང་དེ་ལ་བོད་ཀྱི་ ད་ཕར་ཆུ་རེ་ཅིག་ཡིན་ན་རེད་བ། བོད་གཅིག་པོ་བོད་ནས་ཐོན་པའི་གི་ཆུ་དེ་འཛམ་བུ་གླིང་གི་ཤོད་དེ་ནས་མར་ཤར་ཕ་གི་ཨེ་ཤི་ཡ་གི་ཨ་ནི་མི་རིགས་ག་ཚད་ལ་མི་རེད་བ། ས་ཡ་མང་པོ་གི་སྒང་དེ་ལ་གནོད་སྐྱོན་འགྲོ་གི་ཡོད་པ་རེད་བ། ད་ག་ནང་བཞིན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ང་ཚོ་ལམ་སྟོན་འདི་བཀའ་སློབ་གནང་དང་བཀའ་མོལ་ག་ཚོད་གནང་ནས་འདི་བཀའ་གནང་གི་འདུག་བ། བོད་ཀྱི་ཨ་ནི་རིག་གཞུང་འདི་གིས་འཛམ་བུ་གླིང་ལ་ཨ་ནི་ཕར་ཕན་ཐོགས་ཡ་ཅིག་ཡོད་རེད། བྱས་ཙང་འདིའི་སྒང་དེ་ནས་ཡང་རིག་གཞུང་འདི་བོད་པ་གཅིག་པོ་གི་རིག་གཞུང་མ་རེད་བ། འདི་འཛམ་བུ་གླིང་གི་རིག་གཞུང་ཅིག་ཡིན་དུས་འདི་གིས་ཨ་ནི་མི་ཚང་མ་ལོག་ལ་ཕན་ཐོགས་ཡ་ཅིག་ཡོད་པ་ཅིག་ནུས་པ་ཡོད་པ་ཅིག་དེ་ལ་བརྟེན་དུས་ཙམ་པ་ཨ་ནི་རིག་གཞུང་དེ་ལ་ཨ་ནི་སྐད་ཡིག་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་བ། བོད་པའི་རིག་གཞུང་དེ་ལ་སྲུང་སྐྱོབ་བྱེད་ཡ་ལ་སྐད་ཡིག་དེ་ག་ཚོད་གལ་ཆེན་པོ་ཡིན་པ། སྐད་ཡིག་དེ་ཨ་ནི་སྲུང་སྐྱོབ་དེ་ག་རེ་ཟ་བྱེད་ཡ་ཆེད་དུ་ལ་ཨ་ནི་ས་དེ་ག་ཚོད་གལ་ཆེན་པོ་ཡིན་པ། ཁ་འཐོར་ནས་བསྡད་ན་སྐད་ཡིག་དེ་ག་འདྲ་སྲུང་སྐྱོབ་བྱེད་ཡག་གི་ཆ་རྐྱེན་གཅིག་དེ་སོ་སོ་ལ་ས་ཆ་དང་འདི་ཚང་མ་དགོས་ཡོད་རེད་བ། སོ་འདི་ཚང་མ་བྱས་བྱས་ནས་ཨ་ནི་བོད་པའི་གནས་ཚུལ་དེ་སྒྲོམ་གཞི་དེ་ཨ་ནི་རྒྱ་ཆེ་ཕར་བཏང་བྱས་ནས་ཨ་ནི་དེའི་སྒང་དེ་ལ་ཨ་ནི་ཤུགས་རྒྱབ་དགོས་ཡ་དེ་རེད་བསམ་གྱི་འདུག་ཨ་ནི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྷའི་ཌེན་སྲིད་གཞུང་དེ་ལ་ང་ཚོའི་གི་རེ་བ་གཅིག་བཅོང་གི་ཡོད། ཁོ་རང་ཚོ་ཡིན་ནའི་རེ་བ་བཅོང་བ་དང་མཉམ་དུ་སྲིད་གཞུང་དེ་ལས་ཨ་ནི་ད་ལྟ་དཀའ་ངལ་གདོང་ལེན་བྱེད་ཡ་མང་པོ་ཡོད་རེད་བ། ལས་སླ་པོ་གནས་སྟངས་ཅིག་ཡོད་མ་རེད། ཨ་མི་རི་ཀ་ནང་ལོགས་ལ་ཏོག་དབྱིབས་ནད་ཡམས་དེ་གི་དཀའ་ངལ་མང་པོ་བྱུང་ཡོད་རེད། ཨ་ནི་ཕྱི་སྲིད་ཀྱི་སྒང་དེ་ལས་ཨ་མི་རི་ཀ་ནང་ལོགས་ནས་ཕ་གི་ཨབ་གྷ་ནི་སི་ཐན་དང་དེ་བ་གི་གནས་ཚུལ་དེ་ཚོ་བྱུང་དུས་ཙམ་པ་ཡང་ཁོ་རང་ཚོའི་སྲིད་གཞུང་གི་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་པ་དེ་ཚོ་ལ་ཕྱག་ལས་དམིགས་བསལ་གྱི་ཅིག་ཛ་དྲག་གི་གནས་ཚུལ་མང་པོ་ཆགས་ཡོང་དུས་ཙམ་པ་ཨ་ནི་ཁོ་རང་ཚོའི་གི་ད་ལྟ་དམིགས་བསལ་སྐུ་ཚབ་དེ་དངོས་གནས་བྱས་ན་བསྐོ་བཞག་གནང་ཡག་དེ་ཨ་ནི་ད་ལོ་སྔ་ས་ནས་གནང་ཡག་གི་རེ་བ་དང་ཁོ་རང་ཚོའི་གི་གནང་ཡག་གི་ཐུགས་འདོད་ཡོད་ནའི་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་བྱས་ནས་ད་མཐའ་མ་དེ་ལ་ལོ་དང་པོ་དེ་གི་ཡིན་ནའི་མཐའ་མཇུག་དེ་ལ་གནང་ཐུབ་པ་བྱུང་བ་རེད་བ། ཨ་ནི་འདི་ཡང་ང་ཚོའི་གི་གལ་ཆེན་པོ་ཅིག་བརྩི་གི་ཡོད། ག་བྱས་ནས་ལས་ཁུངས་འདི་གི་དམིགས་བསལ་སྐུ་ཚབ་འདི་གི་ཨ་ནི་ཨ་རི་གཞུང་གི་ཨ་ནི་བོད་སྒང་དེ་སྲིད་བྱུས་འདི་གི་འགན་འདི་ཁོ་རང་བཞེས་དུས་ཙམ་པ་ཨ་ནི་ལག་བསྟར་ཡོང་ཡག་ལ་ཡང་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད་བ། ལགས་སོ། ངེད་ཀྱིས་འདི་དང་འཕྲོས་བྱས་བཀའ་འདྲི་འདི་ཞུ་འདོད་བྱུང་སོང་། ད་གང་ལྟར་ང་ཚོ་གི་ཡོངས་གྲགས་སུ་དེ་འདྲས་ཞིག་གསུང་གི་འདུག་གང་ལྟར་བོད་ཀྱི་གནས་ཚུལ་གྱི་ཐོག་ལ་ད་གང་ལྟར་ཨ་རི་གི་གྲོས་ཚོགས་ངོས་ནས་གང་ལྟར་སྤྱི་མཐུན་ཚོགས་པ་ཡིན་ན་རེད། མང་གཙོ་ཚོགས་པ་ཡིན་གཉིས་ཀའི་ངོས་ནས་ག་དུས་ནས་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཞིག་ཡོད་པ་དེ་ང་ཚོ་སྤྱི་ཡོངས་ཀྱི་ཅིག་ཡོངས་གྲགས་ཅིག་གསུང་གི་འདུག་ཨ་ནི་བོད་དོན་ཁྲིམས་འཆར་ཨ་ནི་2020་དེ་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ད་གང་ལྟར་གྲོས་ཚོགས་ནས་གཏན་འབེབས་བྱུང་བྱས། ད་གང་ལྟར་བོད་ཀྱི་ཐོག་ལ་ཕྱག་ལས་གནང་སྟངས་དང་སྲིད་བྱུས་ཚོ་གཏན་འབེབས་ཅིག་བྱུང་ཐུབ་ཡོད་རེད། ཨ་ནི་ཉེ་བའི་ཆར་ལ་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་གིས་ཡང་ཅིག་བྷའི་ཌེན་སྲིད་གཞུང་ལ་ཕྱག་བྲིས་ཕུལ་བ་དང་དེ་འདྲས་ཡོང་གི་འདུག་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་གང་ལྟར་བོད་ཀྱི་གནད་དོན་ཐོག་ལ་ཅིག་དགོངས་པ་བཞེས་སྟངས་དང་ཕྱག་ལས་གནང་སྟངས་དེ་ཅིག་དམིགས་བསལ་ཅིག་ཆགས་ཀྱི་འདུག་དེ་ལ་ང་ཚོ་དཔེར་ན་བསྟན་ཆོས་ལགས་ཁྱེད་རང་ཚོ་གི་ཚོགས་པ་ཡིན་ན་འགྲིག་གི་འདུག་ཨ་ནི་བོད་ཀྱི་དོན་གཅོད་ཁང་བོད་གཞུང་སུ་ཡིན་ན་ཕྱག་ལས་གནང་སྟངས་འདི་ག་འདྲ་ཞིག་གནང་གི་ཡོད་རེད། ཡང་འདི་དང་བསྟུན་བྱས་ང་ཚོ་གི་ཡང་ཅིག་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ནང་ལ་ཡིན་ན་ཡང་ཅིག་མ་འོངས་པ་དེ་ཚོ་གི་ཅིག་ང་ཚོ་གི་གྲོས་ཚོགས་གཞན་པའི་ཐོག་ལ་ཡང་དེ་ཚོ་སྒང་ལ་ཕྱག་ལས་གནང་སྟངས་དེ་ག་འདྲ་ག་འདྲ་ཞིག་ལ་གོམ་པ་སྤོ་དགོས་པ་ཞིག་དགོངས་ཀྱི་འདུག་རེད། བྱས་ཙང་ཨ་རི་གི་གྲོས་ཚོགས་དེ་ཡང་ང་ཚོ་བོད་པའི་གི་ཐོག་ལ་དམིགས་བསལ་གྱི་ཨ་ནི་རྒྱབ་སྐྱོར་གནང་མཁན་དེ་གཙོ་བོ་ཆགས་ཡ་དེ་སྔོན་མ་སྐུ་མདུན་86 87་ལོ་ལ་ཨ་ནི་ཨ་མི་རི་ཀ་གྲོས་ཚོགས་ལ་ཐེངས་མ་དང་པོ་བཅར་གནང་དུས་ཙམ་པ་ཨ་ནི་དེ་དུས་ཙམ་པའི་གི་འབྲེལ་བ་བཟོས་གནང་པ་དེ་ཚོའི་གི་བཀའ་དྲིན་གྱི་ཆགས་ཡོད་རེད་བསམ་གྱི་འདུག་ཁ་ཆེམས་དེ་དུས་ཙམ་པ་ཨ་རིའི་གྲོས་ཚོགས་ནང་ལོགས་ལ་དེ་ག་རེ་ཟ་དམར་ཤོག་གི་གཞུང་གི་འོག་ལ་ཨ་ནི་བསྡད་ནས་དཀའ་ངལ་མྱངས་ཚོར་ཡོད་མཁན་གྱི་གྲོས་ཚོགས་འཐུས་མི་དགུང་ལོ་བགྲེས་པ་དེ་འདྲས་ཡོད་རེད། དེ་དུས་ཙམ་པ་Congressman Tom Lantos ཞུ་མཁན་དེ་འདྲས། ཨ་ནི་ཁོ་རང་ཚོ་དང་མཉམ་དུ་སྐུ་མདུན་མཇལ་འཕྲད་བྱུང་དུས་ཙམ་པ་དམིགས་བསལ་གྱི་ཨ་ནི་ད་ མཐུན་འབྲེལ་དང་འབྲེལ་བ་ཅིག་ཨ་ནི་ཁོང་ཚོ་ཨ་ནི་Congressman Gilman ཞུ་མཁན་ཅིག་ཡོད་རེད། Congressman Tom Lantos ཁོང་རྣམ་གཉིས་དམིགས་བསལ་གྱི་ཨ་ནི་དེ་དུས་ཙམ་པ་ཁོང་ཚོའི་ལྷན་རྒྱས་མཇལ་དུས་ཙམ་པ་ཨ་ནི་ཉེ་པོ་ཨ་ནི་སྐུ་མདུན་ལ་དམིགས་བསལ་གྱི་རྒྱབ་སྐྱོར་ཞུ་མཁན་གྱི་མི་སྣ་དེ་འདྲ་ཆགས་པ་རེད། དེ་ནི་དེ་ཚོ་ཟེར་དུས་ཙམ་པ་ཨ་ནི་འདུག་སེ་བྱས་ནས་ང་ཚོའི་ལས་ཁུངས་དེའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཨ་མི་རི་ཀ་ལ་ཨ་ནི་བཙུགས་ན་གལ་ཆེན་པོ་འདུག་ཁ་ཆེན་གྲོས་ཚོགས་འཐུས་མི་དེ་ཚོ་མཉམ་དུ་ཕ་གིའི་འབྲེལ་བ་དེ་གཏིང་ཟབ་རུ་བཏང་བྱས་ནས་ཨ་ནི་དེའི་སྒང་དེ་ནས་ག་རེ་བྱེད་ཡ་འདུག་པས་དེ་བྱེད་ཤོག་ཨ་ནི་དེ་དུས་ཙམ་པ་དང་པོ་ཨ་ནི་ཁོང་བསྟན་འཛིན་རྣམ་རྒྱལ་ལགས་བྱས་ཨ་ནི་དེའི་གཞུག་གུ་དེ་ཨ་ནི་ད་ལྟ་དམ་པ་རྒྱ་རི་རིན་པོ་ཆེ་འདུག་དམིགས་བསལ་གྱི་ཐུགས་འགན་བཞེས། ཨ་ནི་འདིའི་ལས་ཁུངས་འདིའི་ནང་ལོགས་དེ་ལས་ཨ་ནི་ད་ག་རེ་ཞུ་དགོས་རེད། དམིགས་བསལ་གྱི་གྲོས་ཚོགས་ལ་ཞུ་གཏུག་བྱེད་མཁན་གྱི་ལས་བྱེད་པ་དེ་བ་ཡིན་ན་ལོ་བི་ཡིསི་ཟེར་བ། སོ་སོའི་གི་ཁེ་ལས་པ་དེ་ཨ་ནི་གཞུང་ལ་འབྲེལ་བ་བྱེད་ཡ་དེ་བྱེད་མཁན་གྱི་མི་སྣ་དེ་འདྲས་བསྐོ་བཞག་གནང་བྱས་ནས་ཨ་ནི་འདི་ཚོས་ཀྱི་ཨ་ནི་ཕེབས་དུས་ག་དུས་ཡིན་ནའི་ད་གཙོ་བོ་དུས་དེའི་སྐབས་སུ་དེ་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ལ་ཨ་ནི་ལོ་གཅིག་ལ་ཐེངས་མ་གཅིག་གཉིས་དེ་འདྲ་ཆིབས་གནང་གི་བྱུང་བ་རེད་བ། ཨ་ནི་དེ་དུས་སྐུ་མདུན་ག་དུས་ཆིབས་གནང་ནས་ཨ་ནི་ཡང་འཐུས་མི་མང་རུ་བྱས། འཐུས་མི་མང་རུ་བྱས། ཨ་ནི་དེ་དུས་ཐེངས་མ་དང་པོ་ཆིབས་གནང་པའི་སྐབས་སུ་དེ་བ་ནས་ཨ་ནི་འབྲེལ་བ་བྱུང་བ། ད་ལྟ་ནན་སི་པེ་ལོ་སི་ཡིན་ནའི་ཨ་ནི་ཐེངས་མ་དང་པོ་སྐུ་མདུན་སྔོན་མ་Congressman Tom Lantos ཡོད་དུས་ཙམ་པ་ནས་མཇལ་འཕྲད་བྱུང་བྱས་ནས་ཨ་ནི་དམིགས་བསལ་གྱི་ཨ་ནི་འབྲེལ་བ་འདུག་སེ་བྱུང་བ་རེད་བ། ངས་ཐེངས་མ་གཅིག་ཁོང་བསྟན་འཛིན་བཀྲས་མཐོང་ལགས་མཉམ་དུ་བཀའ་མོལ་ཞུས་པ་ཅིག་སྒང་དེ་ལ་བཀའ་འདྲི་ཞུ་རྒྱུ་བྱུང་། ད་དེ་འདྲས་སྐུ་མདུན་ནས་མཇལ་འཕྲད་འདི་ཚོ་བྱུང་དུས་ཙམ་པ་འབྲེལ་བ་འདི་ཚོ་ག་འདྲས་འདི་བྱུང་བ་རེད། ཨ་ནི་ཁོང་འདིས་བཀའ་གནང་གི་འདུག་ཨ་ནི་ཕལ་ཆེར་གྲོས་ཚོགས་འཐུས་མི་འདི་ཚོ་ད་མང་པོ་ཁོ་རང་ཚོའི་གི་སྐུ་མདུན་མཇལ་དུས་ཙམ་པ་ཨ་ནི་བེད་ག་ལ་སོ་སོའི་གི་ཡར་བལྟས་ས་མི་ཨ་ནི་ཕ་སྤྱི་པ་ལ་ཕན་ཡག་དང་སྤྱི་སེམས་དང་བྱམས་སྙིང་རྗེ་སྒོམ་བྱས་བྱས་ནས་ཨ་ནི་མི་བེད་སོ་སོའི་གི་ཨ་ནི་ཡར་མཐོ་ཤོས་ལྟ་ས་གི་མི་སྣ་དེ་འདྲའི་འདྲ་པོ་ཅིག་ངོས་འཛིན་བྱས་མེད་འགྲོ། སོ་སོའི་གི་སོ་སོའི་ལ་ཡག་ག་ཡོད་རེད་བསམ་ཡ་ཚང་མ་འཛོམས་སའི་གི་མི་ཅིག་འདྲ་པོ་ཅིག་གཟིགས་བྱས་ནས་ཁོང་ཚོ་དེ་གའི་དེ་ཨ་ནི་འདུ་བྱས་པ་ད་ག་རང་བཞིན་གྱི་འབྲེལ་བ་འདི་ཚོ་དཔེ་དགའ་པོ་ཞེ་པོ་བྱས་བྱས་ནས་དམིགས་བསལ་ཞེ་པོ་བྱས་བྱས་ནས་ཆགས་སོང་བཀའ་གནང་གི་འདུག་བ། དེ་ནང་བཞིན་རེད། ང་ཚོ་ད་དུང་ཡིན་ནའི་ལྕམ་ནན་སི་པེ་ལོ་སི་རེད་ཅིག་ཡིན་ན། རྒྱལ་བ་རིན་པོ་ཆེའི་དགོངས་བཞེད་ག་རེ་རེད། ང་རྒྱལ་བ་རིན་པོ་ཆེ་ལ་ག་རེ་ཞུས་ཆོག་གི་རེད་ཟེར་བྱས་ནས་དཔེ་ཧ་ལས་པའི་གི་འདི་ཞུ་གི་རེད། ད་ད་ལྟ་ང་ཚོའི་གི་ཆེ་ལེན་ཇི་ལབ་རོགས་གཅིག་འདི་ག་རེ་ཟེར་ན། ད་དེ་དུས་ཙམ་པའི་གི་ཨ་ནི་འབྲེལ་བ་བཟོས་བཞག་པའི་གི་ཨ་ནི་མི་སྣ་དེ་ཚོ་ད་མང་ཆེ་དགུང་ལོ་བགྲེས་པོ་ཡར་ཆགས་ཡོང་གི་ཡོད་རེད་བ། ད་དགུང་ལོ་གཞོན་པ་དེ་ཚོའི་ནང་ལོགས་ལ་ཨ་ནི་ང་ཚོ་ཨ་ནི་འབྲེལ་བ་ག་འདྲས་བསྐྲུན་དགོས་ཀྱི་ཡོད་རེད། ཨ་ནི་དེ་ཨ་ནི་སྔས་མ་གི་གོམ་པ་དེ་ད་ཡང་ང་ཚོ་ད་ལྟའི་དུས་ཚོད་ལ་ཡར་རྒྱས་ག་འདྲས་བཏང་ཡ་ཡོད་རེད། དེ་བྱེད་དུས་ཙམ་པ་ཨ་ནི་ང་ཚོས་2006ནས་བྱས་བྱས་ནས་ཨ་ནི་ཨ་མི་རི་ཀ་ནང་ལོགས་ཡིན་ན་ཞུ་གཏུག་ལས་འགུལ་ཅིག་འགོ་བཙུགས་པ་རེད། ཨ་ནི་ང་ཚོ་ཨ་མི་རི་ཀ་ནང་ལོགས་ལ་བོད་པ་མང་རུ་འགྲོ་དུས་ཙམ་པ་ཨ་ནི་ང་ཚོ་བོད་པའི་གི་ནུས་ཤུགས་དེ་ཡ་ག་འདྲས་བེད་སྤྱོད་བཏང་ཡ་འདུག་པས། ཨ་ནི་ང་ཚོ་རྒྱལ་ས་ལ་DC ལ་ཕེབས་བྱས་ནས་ཨ་ནི་སོ་སོ་སོའི་གི་ཨ་ནི་དེ་ད་གྲོས་ཚོགས་འཐུས་མི་མཉམ་དུ་མཇལ་འཕྲད་ཞུས་བྱས་ནས་ཨ་ནི་བོད་དོན་གྱི་གནས་ཚུལ་དེ་སོ་སོའི་འཐུས་མི་མཉམ་དུ་ཐད་ཀར་གྱི་འབྲེལ་བ་བཟོས་བྱས་ནས་ཨ་ནི་འདུ་ཞུ་གཏུག་བྱེད་ཡག་གི་ལས་འགུལ་ཅིག་སྤེལ་ནས་ཨ་ནི་དེའི་བརྒྱུད་བྱས་ནས་ཡང་དམིགས་བསལ་གྱི་ད་ལྟ་འབྲེལ་བ་མང་པོ་ཆགས་ཡོང་བྱས་ནས་Congressman Jim McGovern ར་བྱས་ན་ཨ་ནི་ཡང་འདི་ཞུ་གཏུག་གི་དུས་ཚོད་ཁོ་རང་ཡང་གྲོས་ཚོགས་འཐུས་མི་གསར་ར་ཅིག་རེད། གསར་ར་ཅིག་ཡིན་དུས་ཙམ་པ་ཨ་ནི་ང་ཚོ་མཱ་ས་ཅུ་སེ་ཊི་ས་ཁུལ་ནས་ཕེབས་མཁན་བོད་པ་དེ་ཚོ་ཞུ་གཏུག་ཞུས་ཞུ་གཏུག་ཞུས་དེ་འདྲས་བྱས་བྱས་ནས་ཁོ་རང་ཡིན་ན་ཡང་སོ་སོ་འགྲོ་བ་མིའི་ཐོབ་ཐང་དང་འདི་འདྲའི་སྒང་དེ་ལ་སྤྱིར་བཏང་ནས་དགོངས་པ་མང་པོ་ཡོད་བསྡད་མཁན་ཅིག་རེད་ཤག་ཨ་ནི་ཁོ་རང་འདུག་སེ་བྱས་བྱས་ནས་ཨ་ནི་དང་པོ་འབྲེལ་བ་འདུག་སེ་བྱས། དེ་ནས་ཡང་ཁོ་རང་ལྕམ་པེ་ལོ་སི་ལྷན་རྒྱས་བོད་ལ་ཕེབས། དྷ་རམ་ས་ལ་ཕེབས། རྒྱལ་བ་རིན་པོ་ཆེ་ཐེངས་མ་མང་པོ་མཇལ། ཨ་ནི་ཡང་ཁོ་རང་ཡིན་ནའི་ད་ལྟ་བོད་དོན་སྒང་ལ་ཤུགས་ཆེ་ཤོས་ཕྱག་ལས་གནང་མཁན་ཅིག་རེད། དེ་འདྲས་བྱེད་དུས་ཙམ་པ་ང་ཚོ་ཞུ་གཏུག་གི་ལས་འགུལ་དེ་བརྒྱུད་བྱས་ནས་ཨ་ནི་ཡང་བོད་པའི་གནས་ཚུལ་དེ་ཨ་ནི་ཡང་གནད་དོན་སྒང་དེ་རྒྱབ་སྐྱོར་ཤུགས་ཆེ་འཚོལ་ཡ་དེའི་ལམ་ཁ་གཅིག་རེད་བསམ་གྱི་འདུག་ལྷག་པར་དུ་ ཨ་ནི་ད་བོད་པ་ད་ང་ཚོ་ས་ཆ་ག་བ་ག་ས་ལ་བཀྲམ་བསྡད་དུས། ཨ་ནི་ད་ལྟ་ཕལ་ཆེར་ད་ལྟའི་བཀའ་ཤག་དེ་གའི་དགོངས་པ་ལ་ཨ་ནི་བོད་པ་ག་བ་ག་ས་མཐར་གྲམ་ཡོད་རྒྱུ་དེ་ཚོ་ཡང་ཅིག་ནུས་ཤུགས་སྤེལ་ཡ་ལ་ད་ལྟ་གཞོན་སྐྱེས་ཀྱི་ག་རེ་པྲོ་ཇེཀ་ཅིག་ས་VTEC ཟེར་ཅིག་དབུ་འཛུགས་གནང་འདུག་ག། འདི་ཚོ་ཡི་ཨ་ནི་དེའི་བུ་དེ་ལས་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ངོས་ཕྱོགས་ནས་ཡང་ཅིག་སྦྱོང་བརྡར་དང་འདི་འདྲ་ཕུལ་ཡག་གི་གོ་སྐབས་འདི་འདྲ་འདུག་བྱས་ནས་བཟོ་གི་ཡིན་ཟེར་བྱས་ནས་ང་ཚོ་ལ་གསུང་གི་འདུག། ཚོ་འདི་ཚོ་བྱེད་དུས་ཙམ་པ་ཨ་ནི་འདི་འདྲའི་ཚང་མ་ལམ་ཁ་རེད་བསམ་གྱི་འདུག། ཤུགས་ཆེ་རུ་བཏང་ཡག། ཡིན་ནའི་འདི་ཚོ་ཚང་མ་བྱས་པ་དང་མཉམ་དུ་ང་ཚོ་ཨ་ནི་ག་དུས་ཡིན་ནའི་སི་ཊ་རེ་ཇི་ཡོད་རེད་བ། ད་སྲིད་ཇུས་ཅིག་ཟིན་བྱས་ནས་ཨ་ནི་ཡང་མི་ཚང་མ་སོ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 ་བྱས་ནས་ཁ་འཐོར་ནས་བྱས་ན་ཨ་ནི་ཡང་ནུས་པ་དེ་སྤུངས་ཐུབ་མ་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ཚང་མའི་བར་དུ་ལ་ཨ་ནི་བཀའ་མོལ་ཞུས་བྱས་ནས་ཨ་ནི་སྒྲ་གཅིག་སྒང་དེ་ལ་ཨ་ནི་བཀའ་མོལ་ཞུ་ཐུབ་ན་ཨ་ནི་ནུས་པ་དེ་ཨ་ནི་གྲུབ་འབྲས་ཐོན་པ་ཡག་པོ་ཅིག་ཡོང་ཐུབ་རེད་བསམ་གྱི་འདུག། ང་ཚོ་ཞུ་གཏུག་དེ་ཨ་མི་རི་ཀ་ལ་ཞུ་དུས་ཙམ་པ་ག་དུས་ཡིན་ནའི་ཞུ་གཏུག་གི་ལས་འགུལ་དེ་ཨ་ནི་དང་པོ་ནས་ལོ་ཟླ་བ་མང་པོའི་སྔོན་ནས་ལམ་ཁ་དེ་སྒྲིག་གི་ཡོད་རེད། ཉིན་དེ་ཉི་མ་དེ་ལ་མི་ཚང་མ་ལོག་ཕེབས་བྱས་མཉམ་ཞུགས་གནང་། ཨ་ནི་ལས་འགན་ཏུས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 ་རེ་ད་བྱས་བྱས་ནས་ཡོད་པ་མ་གཏོགས། ལས་ཀ་དེ་ཉི་མ་སྔོན་དེ་ཟླ་བ་མང་པོའི་སྔོན་ལ་ཨ་ནི་ཞུ་གཏུག་གི་ཉི་མ་ལ་གྲུབ་འབྲས་ག་རེ་སྟོན་ག། ང་ཚོ་ཚང་མ་ལོག་ཤུགས་ག་རེ་རྒྱབ་ཡ་ཡིན་པ། དེ་ཚོ་གྲོས་བསྡུར་བྱས་བྱས་ནས་ཨ་ནི་ཐབས་ཤེས་སྲིད་ཇུས་དེ་ཚང་མ་བསྒྲིགས། ཨ་ནི་ཞུ་གཏུག་གི་ཉི་མ་དེ་ལ་ལས་ཀ་དེ་འདུག་སེ་སླེབས། ཨ་ནི་འདུག་སེ་བྱེད་དུས་ཙམ་པ་དེ་གལ་ཆེན་པོ་བྱེད་དགོས་རེད་བསམ་གྱི་འདུག། གི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་གི་ཨ་ནི་ཕྱག་ལས་ག་རེ་ག་རེ་སྒང་ལ་ཨ་ནི་ཤུགས་ཅིག་སྐྱོན་གནང་ཡ་གི་ཞལ་བཞེས་དང་དེ་ཚོ་ག་འདྲ་ག་འདྲ་བྱུང་ཡོད་ན། ལགས་སོ། བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ཨ་ནི་དང་པོ་བསྐོ་བཞག་གནང་ཡ་དེ་ཕལ་ཆེར་97ལོ་ལ་བྱུང་ཡིན་ས་རེད། འདི་ཡི་སྐབས་སུ་དེ་ལ་དེ་དུས་ཙམ་པ་ད་ལྟ་བོད་དོན་དམིགས་བསལ་སྲིད་བྱུས་ཀྱི་ཁྲིམས་འཆར་དེ་ཚོ་ཡོད་མ་རེད། ཡིན་ནའི་འདིའི་སྐབས་སུ་དེ་ལ་ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཨ་ནི་བོད་དོན་གྱི་སྒང་དེ་ཤུགས་ཆེ་རུ་ནུས་པ་སྤུངས་ཐུབ་ཡག་གི་ཆེད་དུ་ལ་ཨ་ནི་ཏིས་འགན་འཁུར་བཞེས་ཐུབ་མཁན་གྱི་མི་སྣ་ཅིག་ཨ་ནི་ཡོད་ན། ཨ་ནི་བོད་པའི་གནས་ཚུལ་སྒང་ལ་ཤུགས་ཆེ་ཡོང་ས་རེད་ཞེས་བྱས་ནས། ཨ་ནི་འདིའི་སྐབས་སུ་དེ་ལ་ཨ་ནི་ད་ལྟ་དམིགས་བསལ་སྐུ་ཚབ་ Greg Craig ཞུ་མཁན་ཅིག་བསྐོ་བཞག་གནང་འདུག། Greg Craig ཁོ་རང་ཡང་ཁོ་རང་གི་འདི་ཁོ་རང་མཉམ་དུ་བཀའ་མོལ་ཞུ་དུས་ཙམ་པ་བཀའ་གནང་གི་འདུག། དེ་དུས་ཙམ་པ་ཨ་ནི་ཁོང་ཚོ་དགོངས་པ་མང་པོ་བཞེས་པ་རེད། ག་འདྲས་བསྐོ་བཞག་བྱས་ན་ཡག་ས་རེད། ཨ་ནི་འདི་ལས་ཁུངས་ཀྱི་ཕྱི་སྲིད་ལྷན་ཁང་གི་ཨ་ནི་སྡེ་ཚན་ཅིག། ཨ་ནི་དེའི་གཞུག་གུ་དེ་ནས་བྱས་ནས་འགྱུར་བ་གཅིག་2001གི་ལོ་དེ་ལ་ཨ་ནི་ཁོ་རང་ཚོའི་གི་ད་འདི་ཨ་ནི་གནས་རིམ་འདི་ཨ་ནི་Under Secretary Level མཐོ་ཙམ་ཡ་ཡོད་ན་ཨ་ནི་ཤུགས་ཆེ་ཡོང་ས་རེད། ཨ་ནི་འདི་ཤུགས་སྐྱོན་བྱས་ནས་ཨ་ནི་དེ་རྒྱལ་བ་རིན་པོ་ཆེ་དང་དེ་ཚོ་དེ་དུས་སྣེ་ཁྲིད་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་བཀའ་ཟུར་དམ་པ་རྒྱལ་བ་རིན་པོ་ཆེ་རེད་ཀྱི་ཨ་ནི་ཤུགས་སྐྱོན་བྱས་ནས་ཨ་ནི་དེའི་གནས་རིམ་མཐོ་ཅིག་སྒང་ལ་སླེབས་ཐུབ་ཀྱི་འདུག་ཞུ་དུས་ཙམ་པ་ཨ་ནི་Under Secretary Level ལ་བསྐོ་བཞག་གནང་བ་རེད། Under Secretary Level བསྐོ་བཞག་གནང་དུས་ཙམ་པ་དམིགས་བསལ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བོད་ཀྱི་གནས་ཚུལ་གཅིག་པོ་མ་ཡིན་པ་ཨ་ནི་ཕ་གི་དམངས་གཙོ་དང་བགྲོ་གླེང་ག་ལབ་དགོས་རེད། གནད་དོན་མང་པོ་ཅིག་སྒང་དེ་ལ་འབྲེལ་བ་ཡོད་དུས་ཙམ་པ་ཨ་ནི་རྒྱ་ནག་མཉམ་དུ་ཡིན་ནའི་ཨ་ནི་གྲོས་མོལ་གྱི་US China Dialogue ཡོད་རེད་བ། དེའི་བར་དུ་མང་པོ་གནས་ཚད་སྒང་དེ་ལ་ཨ་ནི་ཕེབས་དགོས་རེད། དེ་ཕེབས་དུས་ཙམ་པ་ཨ་ནི་བོད་པའི་གནས་ཚུལ་དེ་ག་དུས་ཡིན་ནའི་སྡིངས་ཆ་འདྲ་མ་འདྲ་ཅིག་སྒང་ལ་སླེབས་ཐུབ་ཡོད་རེད་བ། དེ་བྱེད་དུས་ཙམ་པ་ཨ་ནི་གལ་ཆེན་པོ་ཅིག་ཆགས་ཡོད་རེད། ཨ་ནི་ཁོ་རང་གི་ལས་ཁུངས་ཀྱི་ཆ་ཤས་གཅིག་དེ་ཨ་ནི་བོད་དོན་དམིགས་བསལ་སྐུ་ཚབ་ཨ་ནི་འདུག་སེ་བྱེད་ཀྱི་ཡོད་རེད། ཨ་ནི་2002ཀྱི་ལོ་ལ་ཨ་ནི་བོད་ཀྱི་ཁྲིམས་འཆར་དེ་གཏན་འབེབས་བྱུང་བ་རེད་བ། ད་ལྟ་2020ལོ་ལ་ཨ་ནི་བསྐྱར་ཞིབ་དེ་གཏན་འབེབས་བྱུང་བ། ཨ་ནི་ཁྲིམས་འཆར་དེའི་སྦུག་དེ་ཨ་ནི་དམིགས་བསལ་སྐུ་ཚབ་ཀྱི་ཨ་ནི་ཕྱག་ལས་གནང་ཡ་དེ་ཕྱག་ལས་དེ་གི་ཨ་ནི་འགྲེལ་བཤད་ཆ་ཚང་དེའི་སྦུག་དེ་ཡོད་རེད། ཁྲིམས་འཆར་དེའི་གཞི་བཟུང་ལ་ཨ་ནི་ཨ་མི་རི་ཀ་གཞུང་གིས་ཨ་ནི་བོད་སྒང་དེ་གནས་ཚུལ་སྒང་དེ་ཕྱག་ལས་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་ཚང་མ་ཁྲིམས་འཆར་དེའི་སྦུག་ལ་འཁོད་ཡོང་གི་རེད། དེ་བྱེད་དུས་2002ནས་བཟུང་ད་ལྟ་2020ནས་བསྐྱར་ཞིབ་གནང་པ་འདི་གཞིར་བཟུང་ལ་ཨ་མི་རི་ཀ་སྲིད་གཞུང་ནང་ལོགས་ལ་དམངས་གཙོ་ཚོགས་པ་ཡིན་ནའི་རེད། ཨ་ནི་ཅིག་ཚོགས་པ་སུ་ཕེབས་མ་ཕེབས་ཀྱི་ཨ་ནི་བོད་པའི་གི་གནད་དོན་སྒང་ལ་ཕྱག་ལས་ལ་འགྱུར་བ་མ་འགྲོ་ཡག་གི་ཆེད་དུ་ལ་རེད། དེ་ཚོ་ཁྲིམས་འཆར་འདི་གི་ཨ་ནི་གཞི་བཟུང་བྱེད་དུས་ཙམ་པ་ཨ་ནི་ལས་ཁུངས་སི་པེ་ཤལ་ཀོ་ཨོར་ཌི་ནེ་ཊར་དེ་གི་ཨ་ནི་བོད་རྒྱ་གྲོས་མོལ་ཡོང་ཡག་སྒང་དེ་ལ་ཨ་ནི་ཕྱག་ལས་ཤུགས་སྐྱོན་དགོས་རེད། ཨ་ནི་ད་ག་ནང་བཞིན་ཨ་ནི་བོད་པའི་གི་ཆོས་རིག་གཞུང་དང་ཨ་ནི་འདི་ཚོ་སྲུང་སྐྱོབ་བྱེད་ཡག་གི་འབད་བརྩོན་བྱེད་ཡག་ད་ག་ནང་བཞིན་ཨ་ནི་བོད་བཙན་བྱོལ་ནང་ལོགས་ལ་ཨ་ནི་བོད་པ་ཚོ་ལ་ཨ་ནི་རོགས་དངུལ་གནང་ཐུབ་ཡག་འདི་ཚོ་ཚང་མ་ཨ་ནི་ཁྲིམས་འཆར་འདི་སྦུག་ལ་འཁོད་ཡོད་རེད། ད་ག་ནང་བཞིན་བོད་ནང་ལོགས་ལ་བོད་པ་ཚོ་ལ་ཨ་ནི་ཡང་འདུ་NGO དེ་འདྲའི་བརྒྱུད་བྱས་ནས་ཨ་ནི་རོགས་པ་གནང་ཐུབ་ཡག་རེད་བ། དེ་འདྲའི་ཚང་མ་ཁྲིམས་འཆར་འདིའི་ནང་ལོགས་དེ་ལ་འཁོད་བྱས་ནས་འཁོད་བསྡད་པ་ཅིག་རེད། ལགས་སོ། ད་ལྟ་དམིགས་བསལ་གྱི་སྐུ་ཚབ་ད་ལྟ་ཨུ་ཛ་ར་ཛེ་ཡ་ད་ལྟ་ཉེ་ཆར་བསྐོས་རེད། ཁོ་རང་གིས་ད་དང་པོ་དེ་ན་དམིགས་བསལ་གྱི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཨ་ནི་བོད་ཀྱི་ཆོས་ལུགས་རིག་གཞུང་སྐད་ཡིག་ཨ་ནི་ཅིག་བོད་ཀྱི་བདེན་མཐའ་གསལ་ཡའི་ཆེད་དུ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་ཨ་ནི་ཅིག་བོད་རྒྱ་འབྲེལ་མོལ་ཡོང་བ་དང་དེ་འདྲའི་གི་གནད་དོན་ཁ་ཤས་ཅིག་སྒང་ལ་ཅིག་གསུངས་སོང་། ཨ་ནི་ཁ་སང་དྲ་རྒྱ་ཐོག་ནས་དེ་འདྲའི་བྱེད་ཡ་འདུག་བསྟན་ཆོས་ལགས་དང་ད་ལྟ་རྒྱལ་སྤྱིའི་བོད་དོན་ལྟེ་གནས་ཁང་དང་མཉམ་དུ་ཡང་ཅིག་དྲ་ཐོག་ནས་སྐད་ཆ་བཤད་ཡ་གི་དེ་འདྲའི་གོ་སྐབས་བྱུང་འདུག་རྒན་ལགས་ཀྱིས་ད་ལྟ་ཅིག་དམིགས་བསལ་མགྲིན་ཚབ་པ་དེ་ལ་གཟིགས་སྟངས་དང་ཨ་ནི་ཡང་འདི་ངོས་ནས་མ་འོངས་པ་ཕྱག་ལས་གནང་སྟངས་ལ་རེ་བ་ག་འདྲ་རོ་ཞིག་བྱུང་གི་ཡོད་ན་ཅིག་རེད། ད་ལྟ་འབྲུག་བསྟན་ལགས་ཁྱེད་རང་གསུངས་པ་ནང་བཞིན་ང་ཚོ་ཁ་སང་དུ་བསྐོ་བཞག་གནང་བ་ད་ག་ང་ཚོ་འབྲེལ་བ་གནང་སོང་། ཨ་ནི་སྐུ་ངོ་དོན་གཅོད་མཆོག་ལ་ཨ་ནི་མཇལ་འཕྲད་གནང་ཅིག་བྱུང་ཤག་ད་ག་ནང་བཞིན་ང་ཚོའི་ལས་ཁུངས་ལ་ཨ་ནི་འབྲེལ་བ་གནང་བྱས་ནས་ང་ཚོ་དྲ་རྒྱ་བརྒྱུད་བྱས་ནས་མཇལ་ཡ་བྱུང་རེད་བ། ཨ་ནི་དེ་དུས་ཙམ་པ་ཚོར་བ་ཡག་པོ་བྱུང་། ཁ་ཆེ་ནི་དུ་བསྐོ་བཞག་གནང་བ་ད་ག་ནམ་ས་འབྲེལ་བ་ཅིག་ཡོང་དུས་ཙམ་པ་ཨ་ནི་ཁོ་རང་ངོས་ཕྱོགས་ནས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། དྲ་རྒྱའི་ནང་ལོགས་ལ་ཕར་བཀྲམ་གནང་བྱས་ནས་ཨ་ནི་དུ་གནང་གི་ཡིན་གསུང་ཡ་དེ་ཚོ་ཚང་མ་ང་ཚོ་ལས་ཀ་གནང་སོང་། ང་ཚོའི་ངོས་ཕྱོགས་ནས་དུ་ལྟ་དུས་ཙམ་པ་ཨ་ནི་དམིགས་བསལ་ད་ལྟ་སྐུ་ཚབ་ཨ་ཛར་ཛེ་ཡ་ཁོ་རང་ཡང་རྒྱབ་ལྗོངས་འདི་བོད་ག་འདི་གསར་པ་མ་རེད། ཁོ་རང་སྔོན་མ་ཕྱི་སྲིད་ལས་ཁུངས་ལ་ཨ་ནི་ལོ་མང་པོ་གི་ཉམས་མྱོང་ཡོད་མཁན་གྱི་མི་སྣ་ཅིག་ཆགས་ཡོད་རེད། བྱེད་དུས་ཁོ་རང་སྔོན་མ་གི་ཨ་ནི་ཐུགས་འགན་གཞན་པ་བཞེས་པའི་སྐབས་སུ་དེ་ལ་ཨ་ནི་རྒྱ་ནག་མཉམ་དུ་གྲོས་མོལ་རེད་བ། Human Rights སྒང Dialogue སྒང་དེ་རྒྱ་ནག་ལ་ཕེབས་བྱས་ནས་ཨ་ནི་བོད་དོན་སྒང་དེ་ལ་ཁོ་རང་གིས་བཀའ་མོལ་གནང་ཡོད་པ། ཁོ་རང་འདི་ཚོ་གནས་ཚུལ་འདི་ཚོ་ཚང་མ་མཁྱེན་བསྡད་མཁན་གྱི་མི་སྣ་ཅིག་རེད། ད་ག་ནང་བཞིན་ཁོ་རང་ཕྱག་ལས་འགན་གཞན་པ་བཞེས་པའི་སྐབས་སུ་དེ་ལ་ཨ་ནི་རྒྱ་གར་ལ་ཨ་མི་རི་ཀ་གི་དོན་གཅོད་ཡོད་རེད་བ། དེ་ལ་ཁོ་རང་ཡང་ཐུགས་འགན་བཞེས་བྱས་ནས་ཕ་གིའི་ཕྱག་ལས་གནང་པའི་སྐབས་སུ་དེ་ལ་ཨ་ནི་ཡང་ཁོ་རང་རྒྱ་གར་དང་རྒྱ་གར་གཞུང་དང་གི་ཨ་ནི་བོད་པའི་གནད་དོན་སྒང་ལ་གཟིགས་ཕྱོགས་ག་འདྲས་ཡོད་མེད་ག་འདྲས་གནང་གི་ཡོད་མེད་འདི་ཚོ་ཡང་ཁོ་རང་གསལ་པོ་མཁྱེན་མཁན་གྱི་མི་སྣ་ཅིག་རེད། བྱས་ཙང་ཁོ་རང་སྒང་དེ་ལ་ད་ལྟའི་རྩིས་གཞི་དེ་ལ་ཁོ་རང་གིས་བཀའ་གནང་ཡ་ལ། ང་རང་ང་རའི་གི་ཉམས་མྱོང་དང་ང་རའི་རྒྱབ་ལྗོངས་དང་འདི་ཚོ་ཚང་མའི་གི་ཧ་གོ་བ་ཐོག་ཨ་ནི་ང་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་དང་བརྩི་བཀུར་དང་འདི་ཚོ་ཡོད་པ་ཚང་མ་ལོ་བསམ་བློ་བཏང་དུས་ཙམ་པ་འདི་ངའི་མི་ཚེ་གི་དམིགས་བསལ་གྱི་འགན་ཅིག་ཡིན་བསམ་གྱི་འདུག་ཅེས་བྱས་ནས་འདུག་ཟེར་བཀའ་གནང་གི་འདུག་བྱས་ཙང་ཀ་ཁོར་ཡུག་དང་འདི་ཚོ་ཚང་མ་ལོ་ཡག་པོ་ཅིག་བྱུང་སོང་ན་ཨ་ནི་ཁོ་རང་ངོས་ཕྱོགས་ནས་ཨ་ནི་ཤུགས་སྐྱོན་བྱས་ལས་དོན་གྲུབ་འབྲས་ཡོང་ཡག་གི་སྒང་དེ་འབད་བརྩོན་གནང་གི་རེད་བསམ་བྱས་ནས་ང་ཚོའི་རེ་བ་དེ་འདྲ་བྱེད་ཀྱི་ཡོད། ང་ཚོའི་ངོས་ཕྱོགས་ནས་ད་ག་རང་ཞུ་རྒྱུ་བྱུང་། ཨ་ནི་ད་ལྟའི་དུས་ཚོད་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་སྒང་དེ་ཨ་ནི་ད་ལྟ་དམིགས་བསལ་སྐུ་ཚབ་དེ་ལ་ད་ལོ་དང་པོའི་ནང་ལོགས་ལ་བསྐོ་བཞག་གནང་དུས་ཙམ་པ་དོན་དུ་ཕྱག་ལས་གནང་ཡག་གི་ལོ་གསུམ་འདིའི་ནང་ལོགས་དེ་ལ་ཨ་ནི་གོམ་པ་ཨ་ནི་ཤུགས་ཆེན་པོ་དེ་འདྲས་སྤོས་ཐུབ་ཡག་གི་རེ་བ་ཞུ་གི་ཡོད་ཅེས་བྱས་ནས་ང་ཚོ་འདུག་ཞུ་རྒྱུ་བྱུང་། ང་ཚོའི་ངོས་ཕྱོགས་ནས་ཨ་ནི་ག་རེ་ཞུ་གི་ཡོད་ནའི་ཨ་ནི་དེ་ལ་མཐུན་འགྱུར་རྒྱབ་སྐྱོར་དང་ཨ་ནི་ཚང་མ་ལོར་ཨ་ནི་ཞུ་ཡག་གི་འབད་བརྩོན་ བྱེད་ཡ་ཡིན་ཞེས་བྱས་འདུག་ཞུ་ཡ་བྱུང་། ལགས་སོ་རྒན་ལགས། ད་ད་ལྟ་གི་དམིགས་བསལ་མགྲིན་ཚབ་པ་འདི་བརྒྱུད་བྱས་ཨ་ནི་ད་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གྱི་སྐུ་ཚབ་དང་ལྷན་དུ་རྒྱ་ནག་མཉམ་དུ་ད་གང་ལྟར་གྲོས་མོལ་ཡོང་བ་དེ་འདྲས་ཀྱི་ཅིག་ཁོ་རང་ཚོ་གི་ཅིག་དེའི་ཐོག་ལ་ཕྱག་ལས་གནང་ཡ་གི་དེ་འདྲས་ཀྱི་ཅིག་ཞལ་བཞེས་ལབ་ན་འདྲ་དེ་འདྲས་ཅིག་ཁ་སང་ང་ཚོ་དྲ་རྒྱ་དང་གནས་ཚུལ་མང་པོ་ཅིག་ནས་མཇལ་ཡོང་གི་འདུག་ཨ་ནི་ད་བོད་དོན་དཔྱད་གླེང་གི་ལེ་ཚན་འདི་སྒང་ལ་ནི་ང་ཚོ་གི་ང་རང་ངོས་ནས་དམིགས་བསལ་གྱི་ད་ལྟ་དམིགས་བསལ་སྐུ་ཚབ་ཟུར་པ་ད་ལྟ་སྐལ་བཟང་རྒྱལ་མཚན་ལགས་མཉམ་དུ་བཀའ་མོལ་ཅིག་ཞུ་ཡས་ཡོད་རེད། གང་ལྟར་ད་གནས་ཚུལ་གཅིག་དེ་ད་གང་ལྟར་ཁོ་རང་གི་སྒོ་ནས་དགོངས་པ་བཞེས་སྟངས་དམིགས་བསལ་གྱི་བོད་དོན་དཔྱད་གླེང་མཉམ་དུ་དྲི་བ་ད་བཅར་འདྲི་ཞུས་འདུག་གང་ལྟར་ད་ལྟའི་གི་རྒྱ་ནག་གི་ཞི་ཅིན་ཕིང་གིས་དབུ་ཁྲིད་པའི་གི་རྒྱ་ནག་དམར་ཤོག་མཉམ་དུ་ལ་ཅིག་བཀའ་མོལ་གནང་ཡ་ད་དེ་ཚོ་ཅིག་དཀའ་ཁག་ཆེན་པོ་ཞིག་མེད་འགྲོ་ལབ་ཡ་གི་དེ་འདྲའི་གི་བཀའ་སློབ་ཅིག་ཡོང་གི་འདུག་གནད་དོན་གཅིག་འདི་རེད། གནད་དོན་གཞན་པ་དེ་རྒན་ལགས་ང་གཉིས་སྒང་ལ་ཅིག་བཀའ་མོལ་ཞུ་བ་ནང་བཞིན་རེད། ཨ་རི་དང་རྒྱ་ནག་གཉིས་ཀྱི་ད་དུས་རབས་གཅིག་གི་འབྲེལ་བ་སྐྱོ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གི་ཅིག་གནས་ཚུལ་ད་སྐབས་ཅིག་གི་ར་གདོང་ལེན་བྱེད་དགོས་ཀྱི་དཀའ་ངལ་མང་པོ་ཅིག་གི་སྐབས་དུ་ལ་ཨ་ནི་ང་ཚོ་བོད་ཀྱི་གནས་ཚུལ་དེ་དང་དེ་ཚོ་གི་ཐོག་ལ་ཡང་ཅིག་བཟང་ཕྱོགས་ཀྱི་འགྱུར་བ་ལབ་ན་འགྲིག་གི་འདུག་ཨ་ནི་ཡང་དེ་གི་དེ་ཚོ་གི་ཐོག་ལ་དམིགས་བསལ་གྱི་ཅིག་འབྲེལ་བ་བསྐྱར་མཐུད་ཡོང་བ་ཚོ་ལ་དཀའ་ངལ་དང་ཡང་བཟང་ཕྱོགས་ཀྱི་ཅིག་རེ་བ་བཟང་པོ་ག་རེ་ག་རེ་རྒྱག་ཆོག་གི་རེད། རེད། ད་ལྟའི་རྩིས་གཞི་དེ་ལ་ཁྱེད་རང་གསུངས་པ་ནང་བཞིན་ང་ཚོའི་ངོས་ཕྱོགས་ནས་ད་ཁོར་ཡུག་འདི་བུ་དེ་ལས་ཀ་ག་རེ་བྱེད་ཐུབ་ཡ་འདུག་བལྟས་བྱས་ནས་ཨ་ནི་འགྲོ་ཡ་རེད་བ། དང་པོ་གཅིག་དེ་བོད་རྒྱ་གྲོས་མོལ་བྱུང་མ་བྱུང་དེ་རྒྱ་ནག་གཞུང་ཁོ་རང་ཚོ་གི་ལག་པ་ལ་སླེབས་བསྡད་ཡོད་རེད་བ། རྒྱ་ནག་གཞུང་གིས་བོད་པའི་ངོས་ཕྱོགས་ནས་ག་དུས་ཡིན་ནའི་ཨ་ནི་གྲོས་མོལ་གྱི་ཆེད་དུ་ལ་སྒོ་ཕྱེ་ཡོད་པ་བསྡད་ཡོད་རེད་བ། ཡིན་ནའི་རྒྱ་ནག་གཞུང་ངོས་ཕྱོགས་ནས་འདུན་པ་གཅིག་མ་བཏོན་ན་ཨ་ནི་འདི་སྒང་ལ་འགྲོ་ས་གང་ཡང་ཡོད་མ་རེད་བ། ཨ་ནི་ཕྱི་རྒྱལ་ཨ་རི་ལུང་པ་འདྲ་པོ་ཅིག་ཡིན་ན་གྲོས་མོལ་བསྐྲུན་ཡ་ལ་ཨ་ནི་ཁོ་རང་ཚོས་ཀྱི་རྒྱ་ནག་གཞུང་ཐད་ལ་འགྱུར་བ་བཏང་ཐུབ་རེད་པས་ཟེར་ན། བཏང་ཡག་གི་དམིགས་བསལ་གྱི་ག་འདྲས་ལབ་ཐུབ་ཡ་ཁག་པོ་རེད་བ། ཡིན་ནའི་ག་རེ་ཞུ་ཐུབ་ཡ་ཡོད་རེད་ཟེར་ན། སྔ་མོ་གི་དམིགས་བསལ་སྐུ་ཚབ་འབྲེལ་མཐུད་པ་ཡོད་པའི་སྐབས་སུ་དེ་ལ་ཨ་ནི་བོད་སྒང་གི་ཨ་ནི་ཨ་རི་གཞུང་གི་བོད་ཀྱི་སྲིད་བྱུས་དང་གྲོས་མོལ་བསྐྲུན་ཡག་གི་སྲིད་བྱུས་དང་ལངས་ཕྱོགས་དེ་ཚོ་ཨ་ནི་རྒྱལ་ཁབ་གཞན་པ་ཚོ་ལ་ང་ཚོའི་ལངས་ཕྱོགས་དེ་འདྲས་ཡིན། ཁྱེད་རང་ཚོའི་གི་རྒྱལ་ཁབ་ལངས་ཕྱོགས་ག་འདྲས་ཡིན་པ། ཨ་ནི་ལུང་པ་གཞན་པ་ཚོ་རེད་བ། དམངས་གཙོ་སྒང་དེ་ལ་ཨ་ནི་བསམ་བློ་བཏང་སྟངས་འདྲ་པོ་ཡོད་མཁན་ལུང་པ་ཚོ་ཁག་གཞན་པ་ཚོ་ལ་ཨ་ནི་བོད་དོན་སྒང་དེ་རྒྱབ་སྐྱོར་དེ་མཉམ་དུ་གི་སྤུངས་ནས་བསྐྲུན་ཡ་དེ་འདྲས་སྒང་དེ་ལ་ཕེབས་ཐུབ་ཡ། ད་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་མཉམ་དུ་ཐད་ཀར་གྱི་བཀའ་མོལ་བྱུང་བའི་ག་དུས་ཡོད་པའི་སྐབས་སུ་དེ་ལ་ཨ་ནི་བོད་དོན་གནད་དོན་སྒང་དེ་ལ་ཨ་ནི་ང་ཚོའི་ལངས་ཕྱོགས་དེ་འདྲས་ཡིན་ད། ང་ཚོའི་བསམ་བློ་དེ་འདྲས་ཡིན་ད། ཁ་ཐུག་ཁ་ཐུག་བྱས་བྱས་ནས་ལབ་ཐུབ་ཡ། བོད་པའི་གནད་དོན་འདི་སྒང་དེ་ལ་སྐད་ཆ་གཡོལ་བྱས་བྱས་ནས་ཨ་ནི་ཚོང་འབྲེལ་གཅིག་པོ་སྒང་དེ་ལ་སྐད་ཆ་བཤད་བྱས་ནས་བསྡད་ཡ་མ་ཡིན་པ། དེ་འདྲའི་ཐོག་དེ་ནས་བོད་དེ་ག་དུས་ཡིན་ནའི་ཅིག་ཕ་གིའི་གནས་ཚུལ་ཅིག་དང་གླེང་སློང་ཅིག་ཡོད་པ་དེ་འཛམ་བུ་གླིང་གིས་ངོས་འཛིན་བྱེད་ཀྱི་ཡོད་པ་དེ་བསྟན་ཐུབ་ཡ་སྒང་དེ་ལ་ཨ་ནི་ཡང་ང་ཚོ་གིས་འབད་བརྩོན་བྱས་ཡོད་རེད་ཟེར་བ། གཉིས་པ་དེ་ཨ་ནི་བོད་པའི་ནུས་ཤུགས་ཤུགས་ཆེར་བཏང་ཡ་རེད་བ། བཙན་བྱོལ་གཞུང་གི་ཨ་ནི་ནུས་ཤུགས། ད་ག་ནང་བཞིན་བོད་པའི་གི་ཆོས་དང་རིག་གཞུང་དང་དེ་ཚོ་སྲུང་སྐྱོབ་བྱེད་ཡ་གི་ནུས་ཤུགས་རེད་བ། ཕྱི་ལོགས་ལ་ཁ་ཆེམས་བོད་ནང་ལོགས་ལ་དམ་དྲག་ཤུགས་ཆེ་རུ་བཏང་དུས་ཙམ་པ་ཨ་ནི་ཕྱི་ལོགས་ལ་གལ་ཆེར་འགྲོ་གི་ཡོད་རེད་བ། དེ་ཚོ་ནུས་ཤུགས་ག་འདྲས་སྤེལ་ཐུབ་ཡ། ཨ་ནི་དཔེར་ན་སྔོན་མ་དེ་ག་རེ་ཟ། བོད་པའི་ཆོས་དང་རིག་གཞུང་དེ་ཡིན་ན་ཨ་ནི་བོད་པ་ནང་པ་ཚོ་གཅིག་པོ་མ་རེད་བ། ནང་པ་གཅིག་པོ་མ། ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ར་བྱས་ན་ང་ཚོ་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་སྟོང་ཕྲག་མང་པོ་ཡོད་རེད་བ། སྟོང་ཕྲག་མང་པོ་དེ་ཚོ་ཚང་མ་ཡང་ཅིག་བོད་པའི་ནང་ཆོས་དང་བོད་པའི་དམིགས་བསལ་མང་པོ་ཆོས་ལུགས་དང་མི་རིགས་འདྲ་མ་འདྲ་ཐོག་ནས་ཨ་ནི་བོད་པ་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་ཡིན་དུས་ཙམ་པ་ཨ་ནི་ཡང་འདི་ག་རེ་ཟ། འདི་གི་ནུས་པ་ཅིག་ཡོད་རེད་བ། ལུང་པ་སོ་སོའི་འདི་ཡི་ནུས་པ་ག་རེ་སྤུངས་ཐུབ་ཀྱི་ཡོད་མེད་ཟེར་བ་དེ་འདྲའི་ཕྱོགས་ནས་ཨ་ནི་རྒྱ་ཆེན་པོ་ཅིག་ནས་ལྟ་ཡ་མེད་འགྲོ། ལགས་སོ་རྒན་ལགས། ངེད་ཀྱི་དྲི་བ་མཐའ་མ་དེ་ཞུ་གི་ཡིན། བཀའ་འདྲི་ཞུ་ཡ་མཐའ་མ་དེ་ད་འདི་ཆགས་བསྡད་ཤག་རྒན་ལགས་ང་གཉིས་ཀྱི་སྒང་ནས་ཅིག་གྲོས་བསྡུར་མང་པོ་ཅིག་ཞུས་རེད། ད་གང་ལྟར་2020་འདྲ་བ་ཅིག་ཡིན་པ་ཡིན་ན་ང་ཚོ་གི་ཨ་རི་གི་ཁྲིམས་འཆར་གསར་བ་དེ་ཡང་བསྐྱར་ཞིབ་ཅིག་གཏན་འབེབས་ཞུ་ཐུབ་ཡ་གི་དེ་འདྲའི་ཅིག་བྱུང་རེད། ད་གང་ལྟར་2022་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན་ང་ཚོ་དམིགས་བསལ་གྱི་འབྲེལ་མཐུད་པ་དེ་ནི་བསྐོ་བཞག་གནང་བྱས་ཡང་ང་ཚོ་གི་བོད་ཀྱི་གནས་ཚུལ་ཐོག་ལ་ཅིག་ང་ཚོ་རེ་བ་ཆེན་པོ་ཅིག་བྱེད་ཡ་དང་ཨ་ནི་ཕྱག་ལས་ཐོག་ལ་ཡང་ཅིག་གོམ་པ་མ་འདྲ་བ་ཅིག་སྤོ་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་གནས་སྟངས་ང་ཚོ་གཞན་པ་ཞིག་ལྟ་བ་ཡིན་ན་ད་ལྟའི་བོད་ནང་གི་གནས་སྟངས་འདི་ཛ་དྲག་ཆེ་རུ་འགྲོ་གི་ཡོད་རེད། ང་ཚོ་བོད་དོན་དཔྱད་གླེང་གི་ལས་རིམ་མང་པོ་ཅིག་ནང་ལ་བོད་ཀྱི་གནས་ཚུལ་སྒང་ལ་ང་ཚོ་གྲོས་གླེང་ཞུ་གི་ཡོད་རེད། ཉེ་བའི་ཆར་ལ་ཁམས་བྲག་འགོ་ནང་ལོགས་ལ་ད་གང་ལྟར་སྟོན་པའི་སྐུ་བརྙན་ཡིན་ན་ཡང་ཅིག་གཏོར་ཡ་ད་དེ་འདྲའི་གི་གནས་ཚུལ་ཅིག་ཡོང་གི་འདུག་བོད་ནང་གི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་དང་གཙོས་པའི་གི་བོད་ནང་གི་ཤེས་ཡོན་པའི་སྡེ་ལ་གཏོར་བཤིག་བཏང་ཤུགས་ཆེན་པོ་ཞིག་ཡོང་གི་འདུག་ཨ་ནི་ད་ལྟ་རྒྱལ་སྤྱིའི་བོད་དོན་ལྟེ་གནས་ཁང་རྒན་ལགས་ཁྱེད་རང་ཚོ་གི་ཅིག་སྙན་ཐོ་ཞིག་གཞིར་བཟུང་བ་ཡིན་ན་བོད་ནང་གི་ཅིག་དགོན་པ་དང་བོད་ནང་གི་ཅིག་དགེ་འདུན་པའི་སྡེ་ལ་ཡང་ཅིག་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་ཨ་ནི་ཉེ་བའི་ཆར་ལ་བོད་དོན་ལྟེ་གནས་ཁང་དང་ད་ལྟ་དབྱིན་སྐད་ཐོག་ཞུས་ན་Tibet Action Institute གི་སྙན་ཐོ་འདི་ལ་གཞི་བཟུང་བ་ཡིན་ན་བོད་ནང་གི་ད་གང་ལྟར་ཕྲུ་གུ་ལོ་6་ནས་ལོ་18་བར་གྱི་ཨ་ནི་70%་ལྷག་གིས་ཅིག་རྒྱ་ནག་གི་ད་གང་ལྟར་གཏན་འབེབས་བྱེད་རྒྱུ་གི་སློབ་གྲྭ་དེ་འདྲའི་ནང་འགྲོ་ཅིག་བོད་ཀྱི་ད་གང་ལྟར་སོ་སོ་གི་སྲོལ་རྒྱུན་གྱི་ཕ་མ་དང་བོད་ཀྱི་སྐད་ཡིག་དང་རིག་གནས་དང་རྒྱང་ཐག་རིང་རུ་འགྲོ་ཡ་གི་གནས་ཚུལ་དེ་འདྲའི་མང་པོ་ཅིག་ཡོང་གི་འདུག་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་དུས་ཨ་ནི་ད་གང་ལྟར་བའི་ཌེན་སྲིད་གཞུང་ཡིན་ན་འགྲིག་གི་འདུག་བཙན་བྱོལ་བོད་གཞུང་ཡིན་ན་འགྲིག་གི་འདུག་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གི་ད་ཅིག་ཛ་དྲག་གི་གནས་སྟངས་འདི་ཚོ་ལ་ང་ཚོ་གདོང་ལེན་བྱེད་ཡ་དང་ཕྱག་ལས་གནང་ཡ་དེ་ག་འདྲ་ཞིག་ཡོད་ན་དགོངས་ཀྱི་འདུག་རེད། ད་བོད་ཀྱི་གནད་དོན་འདི་ཛ་དྲག་རུ་དྲག་རུ་འགྲོ་བའི་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་དེ་གའི་ཡིན་ནའི་ལས་འགུལ་སྤེལ་ཡ་དེ་ཚོ་ཨ་ནི་ཤུགས་ཆེར་བཏང་དགོས་ཡ་གི་དུས་ཚོད་ཅིག་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ཡིན་ནའི་ང་ཚོའི་གི་ཕ་ཐད་ཀར་གྱི་ཨ་ནི་བོད་ནང་ལོགས་ལ་ཕ་ཨ་ནི་འགྱུར་བ་བཏང་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ཙམ་པ་ཕྱི་ལོགས་ལ་ང་ཚོའི་གི་བོད་སྐད་དང་བོད་ཡིག་དང་དེ་ཚོའི་གི་སྐད་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་ཡར་རྒྱས་བཏང་ཡ་ལ་ནུས་པ་ག་རེ་བསྐྲུན་ཐུབ་ཡ་དང་དེ་ཚོའི་སྒང་ལ་ང་ཚོ་ཤུགས་རྒྱབ་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་བོད་ཡིག་སྦྱང་ཡ་དེ་ད་ང་ཚོ་བོད་ནང་ལོགས་ལ་དེ་ག་གི་ཕ་ཨ་ནི་ཅིག་དམ་དྲག་ཚ་རུ་བཏང་། སློབ་ཕྲུག་ཆུང་ཆུང་དེ་ཚོ་ལ་སྦྱང་ཡ་མེད་པ་གོ་སྐབས་དེ་ཚོ་ཕ་ཉུང་རུ་མེད་པ་བཟོ་དུས་ཙམ་པ་ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་སྐད་དང་དེ་ཚོའི་གི་མ་བརླག་པ་བྱས་བྱས་ནས་བསྡད་ཐུབ་ཡག་སྒང་དེ་ལ་བསམ་བློ་བཏང་ཡག་གལ་ཆེ་རུ་བཏང་དགོས་རེད་བསམ་གྱི་འདུག་དཔེར་ན་ཨ་ནི་ལོ་ཆུང་བ་ཚོ་ལ་ཨ་ནི་སྐད་སྦྱང་ཡག་གི་ཅིག་ལྟད་མོ་དང་ཡིག་ཆ་དང་ག་རེ་ཐོག་ནས་ཡིན་ནའི་མཐུན་འགྱུར་བསྐྲུན་ནས་དེ་འདྲས་ཡར་རྒྱས་ག་རེ་བཏང་ཡག་ཡོད་མེད་རེད་བ། དེང་དུས་ཀྱི་བསམ་བློ་འཁྱེར་བྱས་ནས་ཨ་ནི་སློབ་སྦྱོང་བསྐྲུན་ཡག་དེ་ཚོ་ལ་ག་རེ་བྱེད་ཡག་ཡོད་ན། དེ་ཚོ་ཚང་མ་ལོ་བསམ་བཏང་དགོས་པ་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ཨ་ནི་ང་ཚོ་ཕྱི་ལོགས་ལ་ད་ལྟ་ཡོད་བསྡད་མཁན་ཚོས་ཀྱིས་ང་ཚོ་ད་ཚང་མ་ལོ་ཅིག་འཚོ་བ་ཧྲ་ཏག་ཏག་ཆགས་བྱས་ནས་བསྡད་ཡོད་རེད་བ། སྔས་མ་ལོ་ད་ལོ་60་ལྷག་ཕྱི་ལོགས་ལ་གནས་བསྡད། བཙན་བྱོལ་ནང་ལོགས་གནས་བསྡད་དུས་ཙམ་པ་ང་ཚོའི་སྤྱི་ཚོགས་དེ་ཚོ་མང་པོ་ཅིག་ད་ཕྱི་རྒྱལ་ལུང་པ་ལ་སླེབས་བསྡད་མཁན་ཚོ་ནི་ཧྲ་ཏག་ཏག་ཡག་པོ་ཞིག་ཆགས་ཡོད་དུས་ཙམ་པ་ད་ང་ཚོ་འདི་གའི་དེ་སྤྱི་པ་ལ་ཕར་བསམ་བློ་བཏང་ནས་ཨ་ནི་སྤྱི་པ་དེ་ཡར་རྒྱས་ག་འདྲ་བཏང་ཐུབ་ཡག་དང་ང་ཚོའི་སྤྱི་པའི་ནུས་པ་དེ་ཤུགས་ཆེ་རུ་ག་རེ་བཏང་ཡག་དང་དེ་འདྲའི་སྒང་དེ་ལ་ཨ་ནི་བསམ་བློ་དངོས་གནས་བཏང་དགོས་བསམ་འདུག་ག་ཅན་ད་ལོ་5 10 15་འདི་ཚོའི་ནང་ལོགས་ལ་དུས་ཚོད་ གལ་ཆེན་པོ་ཅིག་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ལྟ་ཁྱེད་རང་གིས་ད་ལྟ་དུ་བསྐྲུན་གནང་པའི་གི་ལེ་ཚན་དེ་ཚོ་ང་རང་ཚོའི་གནས་ཚུལ་དེ་ཚོ་གནས་སྟངས་དེ་ཚོ་ལ་བསྐྱར་ཞིབ་བྱས་བལྟས་བསམ་བློ་བཏང་ཨ་ནི་བྱེད་ཡ་འདི་ཚོ་དཔེ་ཡག་པོ་རེད་བསམ་གྱི་འདུག་ངས་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅིག་སོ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 འི་གི་བོད་པའི་གནས་ཚུལ་དེ་ཨ་ནི་ང་ཅིག་བོད་པའི་སྐད་ཆ་བཤད་ཐུབ་པ་དང་ཨ་ནི་ཏིས་ཅིག་ཤེས་པ་ཅིག་མ་ཡིན་པ་ཏིས་གཏིང་ཟབ་པ་ཤེས་ཐུབ་ཨ་ནི་གཏིང་ཟབ་པ་ཅིག་ཧ་གོ་ཐུབ་ཡག་གི་འབད་བརྩོན་སྒང་ལ་འགྲོ་དགོས་རེད་བསམ་འདུག་ད་ག་ནང་བཞིན་ང་ཚོའི་ལོ་ཆུང་བ་ད་ལོ་ཆུང་བ་ཚོ་ད་ལྟ་ང་ཚོའི་ཕྲུ་གུ་དང་དེ་ཚོ་ཚང་མ་ལོག་ལ་ཅིག་གོ་སྐབས་ཕྱིའི་ལུང་པའི་གི་གོ་སྐབས་དང་ཅིག་སློབ་སྦྱོང་དང་དེ་ཚོ་ཡག་པོ་ཞེ་པོ་ཅིག་གི་རག་གི་ཡོད་རེད། ཡིན་ནའི་ཁོང་ཚོ་ལ་ཨ་ནི་བོད་པའི་སློབ་སྦྱོང་འདི་ཨ་ནི་ཡག་རུ་གཏིང་ཟབ་རུ་ག་འདྲས་བཏང་ཐུབ་ཡག་དང་ག་རེ་བྱེད་ཐུབ་ཡག་དང་ཨ་ནི་ར་དེ་ཚོའི་སྒང་དེ་ལ་རིག་པ་བསྐྲུན་ནས་ཨ་ནི་ལས་ཀ་བྱེད་དགོས་པ་རེད་བསམ་གྱི་འདུག་ག་ཅིག་བོད་འདི་དང་པོ་བཞག་བྱས་ནས་ར་གོམ་པ་སྤོས་ཐུབ་ཡག་དེ་ཨ་ནི་ད་ལྟའི་དུས་ཚོད་ལ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་བོད་ནང་ལོགས་ལ་དམ་དྲག་དེ་ཆེ་རུ་བཏང་དུས་ཙམ་པ་ང་ཚོ་སྔོན་ཆད་ནས་སྔོན་མ་ནང་བཞིན་སྐད་འབོད་རྒྱབ་དེ་འདྲ་གཅིག་པོ་མ་ཡིན་པ་དངོས་གནས་ཀྱི་ཕ་ག་ཅིག་ག་ལབ་རེད། ཤུགས་ཆེ་ནུས་པ་བསྐྲུན་ཡག་དེ་ག་རེ་འདུག་ཟེར་བ། དེ་ག་འདི་ལ་ཤུགས་རྒྱག་དགོས་རེད་བསམ་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རིང་ང་ཚོའི་ལས་རིམ་20་པ་དེ་གི་ཨ་ནི་དམིགས་བསལ་གྱི་བཅར་འདྲི་ཞུ་ས་དེ་ཨ་ནི་རྒྱལ་སྤྱིའི་བོད་ཀྱི་བོད་དོན་ལས་འགུལ་བསྟི་གནས་ཁང་གི་ཨ་ནི་བར་བརྒལ་ཚོགས་གཞོན་ཨ་ནི་ད་ལྟ་བསྟན་ཆོས་རྒྱ་མཚོ་ལགས་ཆགས་བསྡད་ཡོད། བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཨ་ནི་ཞོགས་ཀས་སྔ་པོ་གི་དུས་ཚོད་དེ་བཏོན་བྱས་ཨ་ནི་བཀའ་མོལ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་ཐུབ་བསྟན་ལགས། ལགས་སོ།